དེ་འདྲའི་སོང་བ་ཡིན་ན་དགོས་ནི་མ་རེད། བསམ་རྒྱུ་དེ་དེ་གཅིག་རེད། དེ་རིགས་སོང་བ་ཡིན་ན་ང་ཚོས་དེ་ནས་དེ་དེ་རིང་ཁ་སང་འདང་རྒྱག་དགོས་གི་བསམ་གི་ཡོད། དེ་ཡིན་ཆར་སོང་བ་ཡིན་ན་འུ་ཅག་གིས་འདི་ཟེར་བ་ག་དེ་རིང་ཁ་སང་འཛམ་བུ་གླིང་གཅིག་གི་སྟེང་ནས། ལོ་རེ་རེ་གི་ནང་དུ། ལོ་རེ་རེ་གི་ནང་དུ་པྲོག་ཙམ་ག་ཙམ་ཟིག་དེ་ནས་དེ་ང་ཚོས་ཟ་བའི་ཆེད་དུ་ཟ་གི་ཡོད་ནི་རེད་ཟེར་ན། ང་ཚོས་རྒྱུན་དུ་མཐོང་གི་མཐོ་རིམ་སྲོག་ཆགས་ཅན་པོ་དེ་ནས་ཁ་གྲངས་ཅིག་བརྩིས་སོང་བ་ཡིན་ན། འདི་ལ་ཁ་གྲངས་ཆི་བརྩིས་ཡོད་ནི་རེད་ཟེར་ན། ལོ་རེ་རེའི་ནང་དུ། དུང་ཕྱུར་དེ་ནས་ད། དུང་ཕྱུར། ཉི་མ་རེ་རེའི་ནང་དུ་རེད། ལོ་རེ་རེ་རེད་གོ། ལོ་རེ་རེའི་ནང་དུ་དུང་ཕྱུར་150ཐམ་པ་དེ་འཇོག་གི་ཡོད་ནི་རེད། ཆེ་རིམ་སྲོག་ཆགས་ཅན་པོ་དེ་ཟ་གོ་ནི་རེད། དེའི་སྟེང་དུ་ཉ་རིགས་ཅན་པོ་དེ་ཉ་རིགས་ཀྱི་ནང་གི་ཉ་ཆུང་ཆུང་མ་ཡིན་པ། ཉ་ཡར་མཐོང་ཐུབ་པའི་ཉ་ཆེ་རིམ་ཅན་པོ་དང་མཉམ་དུ་བརྩིས་ན། ཉི་མ་རེ་རེ་ན་ག་རེ་ཟ་གི་ཡོད་ནི་རེད་ཟེར་ཆ་སོང་བ་ཡིན་ན། ཉི་མ་རེ་རེ་ལ་དེ་ནས་དེ་དུང་ཕྱུར་གཅིག་དང་ཁྲི་ཕྲག་5500ཙམ་དུ་དེ་ནས་ང་ཚོས་ཟ་བའི་ཆེད་དུ་ཟ་གི་ཡོད་ནི་རེད། ད་རིགས་ལ་བསམ་གཞིག་ཁྱོན་ནས་དེ་ནས་དེ་བཏང་གི་ཡོད་ནི་མ་རེད། དེ་ཙ་ན་དེ་རིང་དེ་ནས་དེ་འདིའི་ངོས་ནས་བལྟས་སོང་བ་ཡིན་ན། འཕགས་པའི་དགེ་འདུན་པའི་སྡེ་དང་སྒོས་ཁྱད་པར་དུ་དགོན་བདག་བླ་མ་རྣམས་ཀྱིས་དེ་རིགས་ལ་ཐུགས་ཐུགས་རེད་ཡ། ཐུགས་ཀྱིས་དེ་ནས་དེ་ད་ཐུགས་འདང་རྒྱག་དགོས་ས་ཡོད་གི་དང་མེད་གི། དེ་ངས་དེ་ནས་དེ་ཁོང་རྣམ་པ་ཚོ་ཞུ་གི་ཡིན་ཟེར་རྒྱུ་དེ་དེ་གཅིག་ཡིན། དེ་ངས་དེ་ནས་དེ་དེ་རིང་འདི་རྒྱུ་མཚན་ཀུན་སྤྱོད་ཀྱི་ཐོག་ནས་གླེང་རྒྱུ་ཅན་པོ་དེ་ཡིན། ད་དུས་ཚོད་ཀྱི་རིན་ཐང་གི་ཡོད་མི་ཤེས་ད། གང་ལྟར་ན་དེ་ནས་ད་ལུས་པོའི་བདེ་ཐང་གི་ངོས་ནས་གླེང་རྒྱུ་གཅིག་ཡོད་རེད། ལུས་པོའི་བདེ་ཐང་གི་སྟེང་ནས་གླེང་སོང་བ་ན་ག་འདྲ་ཟིག་ག་ལུས་པོ་བདེ་ཐང་ཡོད་ནི་རེད་ཟེར་ཆ་སོང་བ་ཡིན་ན། དེ་རིང་ཁ་སང་གི་འཚོ་བཅུད་ཞིབ་འཇུག་སྨྲ་བ་རྣམས་ཀྱིས་གསུང་གོ་ནི་རེད། འཚོ་བཅུད་ཞིབ་འཇུག་སྨྲ་བ་རྣམས་ཀྱིས་བཤད་ཁྱེར་རང་དུས་དེ་པ་ལེ་སི་ཐན་གྱི་བྱང་རྒྱུད་ན་ཆགས་ཡོད་པའི་མི་རིགས་ཟིག་ག་དེ་ནས་དེ་དཔོན་ས་མི་རིགས་ཟེར་གི་འདུག་ཡོད་ནི་རེད། དཔོན་ས་མི་རིགས་ཟེར་གི་འདུག་ཨ་མི་རི་ཀའི་ལྷོ་རྒྱུད་ན་ཆགས་ཡོད་ནི་ཡིན་ཏི་ཨན་གྱི་མི་རིགས་ཟེར་གི་འདུག་མི་རིགས་གཉིས་ཡོད་རེད། ཁོའི་མི་རིགས་གཉིས་ཀ་དེ་དཀར་ཟས་རིང་ལུགས་པ་རྐྱང་རྐྱང་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ནི་དེ་རིང་འཛམ་བུ་གླིང་གཅིག་གི་ཐོག་ན་ཚེ་སྲོག་སུས་རིང་ནི་རེད་ཟེར་ན། མི་རིགས་དེ་ཆེས་རིང་གི་ཡོད་ནི་རེད། ལོ་ག་འདྲ་ཟིག་ཐུབ་གོ་རེད་ཟེར་ན། ལོ་110ཐམ་པ་རྒྱུན་ལྡན་རེད། རྒྱུན་ལྡན་གྱི་ལོ་རེད། ང་ཚོས་དེ་ནས་འདི་ལ་བསམ་བློ་བཏང་རྒྱུ་སོང་ན་60དང་70ནས་བར་རེད། དེ་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་སོང་ན་ཚེ་སྲོག་གི་ངོས་ནས་བསམ་བློ་བཏང་སོང་ན་དེ་འདྲའི་དེ་ནས་ད་ཕན་ཐོགས་ཆེ་པོ་ཡོད་གི་ཡོད་ནི་རེད། རྣམ་པ་ཚང་མས་དེ་ནས་དེ་དེ་རིང་གི་འདིའི་མི་རིགས་འདི་ཆ་གི་ངོས་ནས་ཅིག་བལྟས་ན་ཧ་ལམ་ཧ་གོ་རྒྱུ་རེད། ཚེ་སྲོག་གི་ཐོག་ཕན་ཁེ་ག་འདྲ་ཟིག་ཡོང་གི་ཡོད་ཕལ་ཆེར་གོ་རྒྱུ་རེད་བསམ་གི། དེ་ངས་ཚེ་སྲོག་གི་ཐོག་གི་ལྟ་བ་ཡིན། ལུས་པོའི་བདེ་ཐང་གི་ཐོག་གི་ལྟ་བ་ཟིག་འདི་ཅིག་ཅིག་ཡོད་ནི་རེད། ལུས་པོའི་བདེ་ཐང་གི་ཐོག་དེ་ནས་ད་ཧ་ཅང་དེ་ནས་ད་འདི་གི་ཡང་ཁེ་ཕན་ཆེ་པོ་ཡོད་ནི་རེད་ཟེར་ཏེ་ཁྱེད་ཀྱིས་རང་དུ་རུག་རེད། འདི་དེ་ནས་ད་ཁེ་ཕན་ག་འདྲ་ཟིག་ཡོད་ནི་རེད། ཁེ་ཕན་ཅི་འདྲ་ཟིག་ཡོད་ནི་རེད་ཟེར་དང་ནི། སྤྱིར་བཏང་ང་ཚོའི་ལུས་པོ་འདི། ལུས་པོའི་གྲུབ་ཆ་འདི་ཤ་ཟ་ས་ཅན་པོ་ཡིན་ནི་མ་རེད། ངོ་མས་བཤད་ན་ཤ་བླུག་ས་ཅན་པོ་ནི་མ་རེད། ཆི་ཟིག་གི་གོ་ནི་རེད་ཟེར་ཆ་སོང་ན། འཚོ་བཅུད་ཞིབ་འཇུག་སྨྲ་བ་རྣམས་ཀྱིས་སྟག་གི་རྒྱུ་མ་དང་མྱི་གི་རྒྱུ་མ་གཉིས་ཀ་ལ་ཞིབ་འཇུག་བརྒྱབ་ཡོད་རེད། མྱི་གི་རྒྱུ་མ་དང་ཕལ་ཆེར་རྒྱུ་ནག་ཟེར་གོ་རྒྱུ་དེ་རེད། དེ་འདྲ་ཡིན་སོང་ན་ནི་མི་10ཐམ་པ་ཡོད་ནི་རེད། དེ་མ་ཡིན་པའི་དེ་ནས་ད་རྒྱུ་དཀར་ཅན་པོ་དེ་འདྲ་བསམ་བློ་བཏང་སོང་བ་ཡིན་ན། དེ་ལ་དེ་ནས་དེ་ཁྲི་ཚོ་དེ་ནས་དེ་5ཙམ་ཟིག་ཡོད་ནི་རེད། གོ་སོང་ཨ། དེ་འདྲའི་མང་པོ་ཡོད་དུས་རྒྱུ་མ་ལ་ལྟེམ་རུམ་ཆགས་འཇོག་ནི་དངོས་གནས་དེ་ང་ཚོའི་མངོན་གསལ་རེད་རེད། ཕ་གི་ནང་དེ་འདྲའི་དེ་ནས་དེ་མི་10ཐམ་པ་ཟིག་འཇོག་ས་མེད་ནོ་ཧ་གོ། དེ་འདྲའི་ལྟེབ་ཆགས་ཆ་རུང་དུ་དེ་ཤ་ཟོས་ཆར་སོང་ན་ཤ་ཟོས་དུས་དེའི་ནང་དེ་དུག་རྒྱུ་ལ་འགྱུར་འཇོག་ནི་རེད། རུལ་འཇོག་ནི་རེད། དེ་ནས་དེ་མི་གཙང་བ་ཆ་ཕྱིར་ར་ཕུད་ཐུབ་ནི་མ་རེད། དེ་འདྲའི་མ་ཡོང་སོང་དུས་རུལ་ད་ཆ་ཁྱེད་རང་དེ་རིང་ཁ་སང་སྐྲན་ནད། སྐྲན་ནད་འབྱུང་གོ་རྒྱུ་འདི་ད། དེ་ནས་ད་ང་ཅག་གི་ད་རིགས་འདི་རེད། སྐྲན་ནད་འབྱུང་གོ་རྒྱུ་འདི་ཆ་ག་ཚོད་ནས་དེ་གཙོ་བོ་གཙོ་བོ་འདི་དང་ཁྲག་གི་ནད། སྙིང་གི་ནད་འདི་ཚོ་ཡོངས་རྫོགས་དེ་ཉིད་དེ་ནས་ད་འདིའི་ཐོག་ཡོང་གི་ཡོད་ནི་རེད། ད་འདི་ལ་ཁྱེད་རྣམ་པ་ཆ་གིས་ད་བསམ་ན་འདི་ལ་ལྟོས་ན་ཧ་གོ་ནི་རེད། ཨ་མི་རི་ཀའི་ཅི་ཟེར་འཚོ་བཅུད་ཞིབ་འཇུག་སྨྲ་བ་རྣམས་ཀྱིས་ཤ་ཟོས་ནས་འཇིག་ཉེན་བརྒྱད་ཟེར་གི་འདུག་ཅི་འཛམ་གླིང་མི་མང་ཡོངས་རྫོགས་ལ་དེ་ནས་གསལ་བསྒྲགས་བཏང་ཚར་གི་རེད། དེ་འདྲའི་འཇིག་ཉེན་བརྒྱད་དེ་ལ་ཁྱེད་རྣམ་པ་ཅིག་བལྟས་ན་ཧ་གོ་ཡོང་རེད། ད་དེ་རིང་ངས་འདིའི་སྟེང་ནས་འཇིག་ཉེན་བརྒྱད་དུ་རེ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 ་བཞིན་དུ་ཅི་འདི་རྣམ་པ་ཚོ་ལ་བགྲང་གི་འདི་ནི་དུས་ཚོད་ཀྱིས་མི་འདང་གི། དེ་གཅིག་ཡིན། དེ་གི་ཐོག་གི་བསམ་བློ་བཏང་སོང་ན་ཅིག་དེ་ཧ་གོ་ནི་རེད་བསམ་གི་ཡོད། ལུས་པོའི་བདེ་ཐང་ལ་དེ་ནས་དེ་ཕན་ཁེ་ག་འདྲ་ཟིག་ཡོང་གི་རེད་ཟེར་ན་དེ་རེད། དེ་མ་ཡིན་པའི་དབྱིན་ཇིའི་རྒྱལ་ཁབ་ཀྱི་དེ་ནས་དེ་ཉོ་ལས་སློབ་ཆེན་གྱི་དེ་ནས་ཞིབ་འཇུག་སྨྲ་བ་དེ་ནས་མེག་དེ་ནས་དེ་ཅི་ཟེར་གོ་ཐི་མོ་ཁེ་ཟེར་གི་འདུག་རྒྱུ་དེས་སྐད་ཆ་ཅིག་བཤད་ཡོད་རེད། དེ་རིང་ཁ་སང་གི་འཛམ་བུ་གླིང་གི་མི་མང་ལྟ་བུ་ཡིས་དེ་ཆོ་འདི་རུ་གི་ཤ་ཁྲག་ལ་རོལ་གྱི་ཆེད་དུ་མ་འོངས་པ་ན་ངེས་པར་དུ་འཛམ་གླིང་གི་མི་མང་གི་1%ལ་སྐྲན་ནད་དུ་100%ཐམ་པ་ཕོག་འཇོག་གི་ཟེར། སྐྲན་ནད་ཟེར་སོང་ན་ད་གོ་གི་རེད། འུ་ཅག་གི་དེ་རྒྱ་གི་བཤད་ཆར་སོང་ན་དེ་ནི་ཨེ་ཌི་འཇམ་པོ་དེ་རེད། དེ་100%ཕོག་གི་ཟེར་གོ་རེད། ད་དེ་འདྲ་ཡིན་ཆར་སོང་ན་100%གཅིག་ག་ཕོག་ཆར་སོང་ན་མི་100ཐམ་པའི་ནང་ནས་མི་མགོ་33ལ་དེ་མ་འོངས་པ་ན་100%ཕོག་འཇོག་ནི་རེད་ཟེར་བ་རེད། གལ་སྲིད་དམར་ཟས་རྐྱང་རྐྱང་གི་དབང་དུ་གཏོར་འཇོག་ག་ཡིན་ན་དེའི་གྲངས་ཀ་དེ་ད་རུང་ཇེ་མང་ང་བུད་འགྱུར། འདི་སྤྱི་ཁྱབ་ཀྱི་སྡོམ་རྩིས་རེད། ཆེས་ཆུང་ཇེ་མང་དུ་སོང་སྟེ་ཆེར་ཆེར་རུང་མི་100ཐམ་པའི་ནང་གི་མི་41ལ་དེ་འདྲའི་དེའི་ནད་དེ་ཕོག་འཇོག་ནི་རེད་ཟེར་བ་རེད། གལ་ཏེ་དེ་འདྲ་མ་ཡིན་པར་མི་100ཐམ་པ་བོ་དཀར་ཟས་རྐྱང་རྐྱང་ལ་རོལ་སོང་ན་ག་འདྲ་རེད་ཟེར་ཆེར་སོང་ན། དཀར་ཟས་རྐྱང་རྐྱང་ལ་རོལ་ཆེར་སོང་ན་དེ་འདྲའི་ནད་དེ་ཉིད་ཀྱི་དེ་ནས་དེ་སྡོམ་རྩིས་ཀྱི་གྲངས་ཀ་དེ་ཉིད་མར་ར་དེ་ནས་དེ་29%ལ་ཕབ་ཐུབ་ནི་རེད་ཟེར་བ་རེད། གོ་སོང་ཨ། དེ་དེ་ནས་དེ་དེ་རིགས་ཀྱི་ཞིབ་འཇུག་སྨྲ་བ་འཚོ་བཅུད་ཞིབ་འཇུག་སྨྲ་བ་དེའི་སྡོམ་རྩིས་ཀྱི་ནང་ལྟར་ཡིན། དེ་མ་ཡིན་པའི་དེ་ནས་དེ་ད་རུང་ལུས་པོ་བདེ་ཐང་གི་ཕྱོགས་ལ་ལྟ་བསམ་སོང་ན་ཁྱེད་རྣམ་པ་ཆེ་གི་དུས་ད་ དབྱིན་ཇི་རྒྱལ་ཁབ་ཀྱི་དེ་ནས་དེ་དཀར་ཟས་ལ་རོལ་བའི་དགེ་མཚན་10་ཟེར་གྱི་འཛམ་གླིང་མི་མང་ཡོངས་གྲགས་ལ་གསར་འགྱུར་དང་དེ་ནས་འདི་གསར་ཤོག་དང་ཚགས་པར་དང་དུས་དེབ་ལ་སོགས་པའི་སྟེང་དུ་གསལ་བསྒྲགས་བྱས་ཡོད་རེད། དེ་རུ་སྐད་ཅིག་དེའི་ཆར་སོང་ཡ་ན་ང་ཚོའི་ལུས་པོ་ལ་གང་འདྲ་ཟིག་གི་གནོད་བྱ་གི་ཡོད། ཅི་འདྲ་ཟིག་གི་གནོད་དེ་ནས་ད་བཏང་གི་ཡོད། དེ་དེ་ཕལ་ཆེར་ཕལ་ཆེར་ཧ་གོ་ནི་རེད་བསམ་གི་ཡོད། དེ་ང་རང་ཉིད་ཀྱིས་དེ་འདྲ་ཟིག་གི་དེ་ནས་དེ་བསམ་གི་ཡོད། དེ་ཡིན་ཆར་སོང་ན་ནི་དེའི་ངོས་ནས་དེ་ནས་དེ་ང་ཚོའི་ནི་ཁྱོན་ནས་དེ་ནས་དེ་ལུས་པོ་བདེ་ཐང་ཟིག་ག་མ་རྩ་ཁྱོན་ནས་འདང་རྒྱག་ཁུ་ར་ཡོད་ནི་མ་རེད། རྒྱལ་སྤྱིའི་སྤྲོ་དགའ་ར་རྒྱས་པོ་ཟིག་ཀྱང་ཡོད་ནི་མ་རེད། དེ་ནས་ཀྱི་བོད་ཀྱི་སྡེ་པ་ཞང་ཡིན་ན་ར་ཆོག་གི། དེ་མ་ཡིན་པའི་བན་སེར་མོ་བའི་སྡེ་དང་དེ་མ་ཡིན་པའི་དེ་ནས་དེ་བླ་མ་དང་དེ་ནས་དེ་དགེ་བའི་བཤེས་གཉེན་རྣམ་པའང་དེ་མོ་ད་རབ་རབ་རིབ་དེ་མོ་རུང་བ་རེད། ཅི་ཞེ་ན་ངས་དེ་རིང་འདིའི་ནང་ནས་ཡང་དེ་འདྲ་ཁ་པོ་མཐོང་སོང་བ་ཡིན་ན་ཁོང་རྣམ་པ་ལ་སྐུར་འདེབས་ཀྱི་གནས་སུ་ལྷུང་འགྱོ་རྒྱུ་རེད། དེ་རེད། ད་དེ་མོ་གཅིག་རེད། དེ་གི་ན་ད་མང་བོ་ཟིག་གི་དེ་རིང་ཁ་རྩང་ཟེར་བ་ནི་རེད། འབྲུ་རིགས་འདྲ་འདྲ་འདི་རིགས་ཀྱི་ཐོག་ནས་ཅིག་འགྲིག་མི་འགྲིག་མང་བོ་ཟིག་བཤད་དེ། བོད་དང་མི་འདྲ་གི། གཞན་པ་ཆ་ག་ཉོ་སྐྱེ་དོ་འདྲ། ཉོ་ས་ཡོད་འདྲ། འཐུང་རྒྱུ་ཡོད་འདྲ། ཟ་རྒྱུ་ཡོད་འདྲ་ཟེར་བ་འདྲ། འཐུང་རྒྱུ་ཟ་རྒྱུ་ཡོད་ནི་ངས་ཁྱེད་ཀྱི་བླ་མ་དེ་རིང་ཁ་རྩང་བཟོ་འགོ་རྟགས་ཅན་གཅིག་དང་གཉིས་སྐོར་དོ་ནི་རྒྱུན་གི་དེ་ནས་དེ་གྲོང་ཁྱེར་ཆེན་པོའི་སྟེང་བསྡད་དོ་ནི་ཆ་གི་འཐུང་རྒྱུ་ཟ་རྒྱུ་མེད་སོང་ནི་དཀར་ཟས་མ་ཟོས་ནི་ཨེ་རེད་མ་རེད་བ། བསམ་བློ་བཏང་ནི་རེད་ཨ། དེ་ནས་ད་ངས་ཁྱེད་འདྲ་མི་འདྲ་སྐད་ཆ་མང་བོ་བཤད་དགོས་མ་རེད། ཁོང་ཚོ་ལ་འཐུང་རྒྱུ་ཟ་རྒྱུ་ཡོད་རེད། བཟོ་ཉོ་རྒྱུ་ཡོད་རེད། ཟེར་རྒྱུ་ཡོད་རེད། ཡིན་ནའང་ཁོང་ཚོས་དམར་ཟས་རྐྱང་རྐྱང་ལ་བཟོ་གི་ཡོད་མེད་དེ་ཕལ་ཆེར་ཁྱེད་རྣམ་པ་ཅག་གིས་ད་ཁྲིན་ཏུ་གི་བོད་མིའི་ཁྲོམ་ར་ལ་ཅིག་སོང་བའི་དུས་ན་གོ་རྒྱུ་ཡོད་རྒྱུ་རེད། ཕལ་ཆེ་བ་ཟིག་དེ་ནས་ད་རབ་རབ་ཟིག་གི་སུས་བདག་ནི་རེད། ད་དེའི་ཟ་ཁང་ཡོངས་རྫོགས་དེ། ད་དེ་མོ་ཟིག་མ་ད་དེ་རིང་གི་འདི་མཚམས་ནས་ཞུ་རྒྱུ་མེད། ཉོག་བཤད་རྐྱང་རྐྱང་ཡིན། རྣམ་པ་ཚང་མ་ལ་དེ་ནས་ད་དེ་རིང་སྐད་ཆ་འདི་གསན་གཟིགས་གནང་ནོ་ཐུགས་རྗེ་ཆེ་ཞུ་གི་ཡོད། དྲི་བ་ནི་གསུམ་ག་རེ་ཡིན་ཟེར་ན། དྲི་བ་གཅིག་ཅི་ཟེར་རེད་དེ་མཁན་པོ་རབ་བརྟན་གྱིས་གང་གསུངས་པའི། ཤ་དེ་ཟོས་བཞག་ན་དེ་དཔལ་འབྱོར་ལ་གནོད་རེད་ཟེར། ཅི་རེད་ཡོད་ཟེར། འབྲུ་རིགས་མང་པོ་འདེབས་དགོས་རེད་ཟེར། དེ་ན་ཞིག་རེད། དེ་རེད་དེ་ང་བསམ་ན་དེའི་གནས་ཚུལ་དེ་བོད་པ་ཚོ་ལ་ཡོད་མ་རེད། ཅི་རེད་ཟེར། བོད་པ་ཚང་མ་དེ་རྩྭ་ཐང་གི་ཐོག་ལ་ཁོ་སོ་སོ་ཚོ་འདི་ཡོད་རེད་མ་གཏོགས་དེ་བཟོ་གྲྭ་ལྟ་བུ་དེ་ནི་སོ་སོ་ཐོན་སྐྱེད་ཀྱི་ལས་སྣོན་ཧར་བཙུགས་དེ་ནི་རོ་དེ་རེད་ཨ། དེའི་དོན་ལ་འབྲུ་རིགས་སུ་ནི་མི་ཡོད། དེའི་དོན་ནི་དེའི་དོགས་པ་དེ་བོད་པ་ཚང་མ་ཤར་གི་མེད་རེད་ཟེར། དེ་ཀྱི་དོགས་པ་དེ་ཅི་ལོང་རེད་དེ། དེ་མ་ཡིན་ཁྱད་པར་ག་རེ་ཡོད་ཟེར་ན། ད་ལྟ་འབྲོག་པ་ཐམས་ཅད་ཀྱི་ཤ་མ་ཟོས་བཤད་མ་བྱ། དེ་འདྲ་གི་གནས་སྟངས་ལ་གནས་ཡིན་ན་འབྲོག་པ་ཐམས་ཅད་དུས་ཟན་རེད། འབྲོག་པ་ཁོང་ཚོ་ལ་ངོ་རྒོལ་བྱེད། ཅི་རེད་ཟེར། ད་ཞོ་རེད་མར་རེད་ཆུ་ར་རེད། དེ་ལ་ཉིན་གྱི་རྟག་པར་ནི་ཁོ་ཉིན་རེ་བཞིན་དུ་ཅི་ཟེར་དགོས་རེད། ད་མང་པོ་ཞིག་ལས་ཀ་ལས་དགོས། དེ་ལས་པ་ད་དེ་ལ་ངོ་རྒོལ་བྱེད་དགོས་ཟེར། དེ་མ་ཡོང་ཚུལ་དེ་ད་ཁོང་ཚོ་གི་ད་བཟོ་ལས་གཞན་དག་ལ་བསམ་ནས་འབྲོག་ཁུལ་གྱི་ཕར་སྐྱོད་ནས་དེ་འདྲ་བས་ན་ད་ས་སྟོང་པ་རྒྱུ་ཤུལ་གྱི་སྐབས་སུ་ནི་ས་སྟོང་པ་མང་པོ་ཞིག་ཆགས། དེ་ཆགས་དུས་ད་དོགས་པ་ཅི་ཟེར་གྱི་ཡོད་གི་ཡོད། ད་དེ་འདྲ་ཆགས་དུས་མི་རིགས་གཞན་དག་དེ་ནས་ཆགས་གི་ནི་ཧུ་ཧུ་རེད། དེ་མ་ཡིན་པ། རྒྱ་རིགས་ཀྱིས་དེ་འདྲ་གི་ཡང་འབྲོག་ཁུལ་གྱི་ས་ཆ་བཟུང་། ང་ཚོ་བོད་ཀྱི་འབྲོག་ས་ཡིན་མིན་དེ་རྗེས་མ་ལ་ད་ལྟ་རྒྱ་རྒྱ་རེད་ཟེར། དེ་ཚོ་ཧོར་རིགས་དེ་ཚོ་བཟུང་འབྲོག་ཁུལ་ཡོངས་སུ་རྫོགས་པ་དེ་བེད་སྤྱོད་དེ་འདྲ་ཟེར་ནས་ཤོར་ས་རེད། དེ་མ་ཡིན་པ་དཔེ་རེ་བཞག་གི་ན་འབྲོག་པ་དེ་དུས་ཤ་མ་ཟོས་གཡག་ཐོན་ནས་ཚར་འདུག་གཡག་དེ་འདྲ་ལ་བེད་མེད་པ་ད་མང་པོ་ཟེར་འདུག་ཡ། ཕལ་ཆེར་ཕལ་ཆེར་རྗེས་མ་ཙམ་ནས་ཕལ་ཆེར་འབྲོག་ས་ཡོངས་སུ་ཅི་ལ་ད་ལྟ་གཡག་གོང་ནས་དེ་འདྲ་གོང་ནས་ད་ལྟ་གནོད་པ་ཟེར་ན་དཔལ་འབྱོར་གྱི་ཐོག་ལ་གང་སོགས་བཙན་དང་དེ་ནི་ད་ལྟ་དེ་འདྲ་གི་ཁ་ཡ་མི་ཡོང་དེ་འདྲ་ཡ་དེའི་སྐོར་ལ་ད་ལྟ་ལན་འདུག་ཟེར། ཨ་ཡ། ཁོང་གི་དྲི་བ་གཉིས་པ་དེ་གསལ་བོ་གསལ་བོ་ཟིག་གོ་མ་ཐལ། གསལ་བོ་གསལ་རྐྱང་། ཡིན་ནའང་དྲི་བ་དང་པོ་དེ་གང་འདྲ་ངས་ལན་ཅིག་རྒྱག་འགྱོ་བ། དྲི་བ་དང་པོ་དེ་ཁྱོད་ཀྱིས་ཅི་ཟེར་བཏང་ན་ནི་འབྲུ་རིགས་གྲོན་ཆུང་བྱེད་དགོས་རྒྱུ་བོ་འདིའི་ཐོག་ན་བོད་པ་ཚང་ང་འབྲེལ་བ་མེད། བོད་པ་ཚང་ང་ག་རེ་རེད་ཅེས་བྱས་སོང་ན་ཤ་ཟོས་སོང་ནི་ཡིན་ནའང་ཅི་ཟེར་བཏང་ན་ཤ་མ་ཟོས་ནི་ཤ་བཟོ་བའི་ཆེད་དུ་ཟོག་དེ་དག་སོགས་ཁོ་རོ་ཅི་ཟེར་གསོ་ར་བཙུགས་ནས་དེའི་ནང་དུ་དེ་ནས་བཞག་ནས་འབྲུ་རིགས་ཆ་གི་བཞིན་དེ་འདྲ་ཡོད་མ་རེད། ཁོ་རོ་ཅི་རྩྭ་རྐྱང་རྐྱང་ཟོས་དོན་རེད། དེའི་ཆེད་དུ་འབྲུ་རིགས་ཀྱི་སྟེང་དུ་བྱེད་པ་དེ་ལ་ཟེར་མེད་ད། བོད་པ་ཚང་གི་འབྲུ་རིགས་དེ་བོད་པ་ཚང་གིས་བཏབ་ཡོང་གི་ཡོད་མ་རེད། བོད་པ་ཚང་གི་འབྲུ་རིགས་དེ་གཞན་པ་ཚོས་བཏབ་ཡོང་གི་ཡོད་རེད། གཞན་པ་ཚོས་བཏབ་ན་གཞན་པ་ཚོས་ཟོས་ནི་རེད་ཟོས་ནི་རེད། བོད་པ་ཚོས་ཟོས་ནི་རེད་ཟོས་ནི་རེད། དེ་གཅིག་པ་གཅིག་རེད། དེའི་ཆར་སོང་ནས་ན་དེའི་ཐོག་ནས་ཁྱོད་ལ་ངས་དེ་ན་ཤང་དོགས་པ་མེད་གི་དྲན་གི་ཡོད། དེ་ནས་དྲི་བ་གཉིས་པ་དེ་གོ་མ་སོང་། ཡང་བསྐྱར་གཅིག་གསུངས་དང་ཐུགས་རྗེ་ཆེ། ད་འབྲོག་པ་ཐམས་ཅད་ལ་ཤ་རེད། དེ་འདྲ་ས་ཟེར་ཕར་བཙོང་རྒྱུ་མེད་གསུངས་གི། དེ་འབྲོག་ས་ལ་དཀའ་མོ་མང་པོ་ཞིག་འབབ་ཐུབ་མི་འདུག་ཟེར། དེ་འབྲོག་པ་ཐམས་ཅད་ལ་ད་ཤ་བཙོང་ཟེར་མི་འདྲ་ཤ་བཙོང་ཟེར་མི་འདྲ་དེ་འདྲ་ཟེར་ནས་མི་འདུག་འབྲོག་ཁུལ་ལ་འདོམས་གི་ན་ན་དེ་འདྲ་མང་པོ་ཞིག་འབབ་ ཨོ་ཡོང་གོ་མི་ དེ་འབབ་གོ་མི་སོང་དེ་ས་ཆ་དེ་སྐྱོ་འདུག་ཡ། སི་རྫོང་ཐོག་ལ་འགྲོ་གི་ཟེར་སོང་ཚོང་ལས་དེ་ཡོད་པའི་ས་ཆ་མང་པོ་ཞིག་སྐྱོ་འདུག་དེ་མི་རིགས་གཞན་དག་ཚོ་དེ་ས་ཆ་དེ་ཚོ་བཟུང་ཁོང་ཚོ་གི་ཚོ་ཁོང་ཚོ་གི་ད་ལྟ་ཟོག་གསོས་དེ་འདྲ་ཟེར་ནས་ནི་ད་ལྟ་རྗེས་མ་འབྲོག་པའི་ས་ཆ་ཡོངས་སུ་རྫོགས་པ་བོད་ཁུལ་གྱི་ས་ཆ་ཡོངས་སུ་རྫོགས་པ་ཕལ་ཆེར་ཧོར་རིགས་དང་རྒྱ་རིགས་ཀྱི་བཟུང་ཉེན་ཁ་དག་དང་དེ་འདྲ་གི་སོ་ས་དེ་མང་པོ་ཞིག་གི་ཆེད་དུ་དོགས་པ་རེད་ཟེར། རེད་རེད་རེད། ཧ་གོ་སོང་། ཅིག་གསུང་གི་ནི་ད་བོད་པ་ཚང་གི་མཐུན་རྐྱེན་ཡོངས་རྫོགས་ཕལ་ཆེ་བ་ཅིག་ཟོག་ལ་བརྟེན་དགོས་གི་ཟེར་གི་ཡོད་རེད། ད་མཐུན་རྐྱེན་ཡོངས་རྫོགས་ཟོག་ལ་ཅིག་བརྟེན་དགོས། མཐུན་རྐྱེན་ཡོངས་རྫོགས་ཟོག་ལ་བརྟེན་པའི་སྒོ་ནས་ཁ་བ་གངས་ཅན་གྱི་ལྗོངས་འདི་ད་སྔ་བར་དུ་འདུག་ནི་རེད། བོད་ལ་ཕན་ཐོགས་ག་འདྲ་ཡོད་གི། ཆེ་བོ་ཡོད་མ་རེད་བསམ་གི། ག་འདྲ་དགོས་ནི་རེད་ཟེར་བཏང་ན། བོད་པ་ཚང་གི་གྲོགས་བྱེད་ཀྱི་རྐྱང་རྐྱང་མ་ཡིན་པ། དེ་འདྲའི་ཅི་འདི་ཙམ་ན་ནི་མཐུན་རྐྱེན་འདི་ནས་ད་ཟོག་ལ་བརྟེན་ནས་འདི་ནས་ད་མར་དང་འོ་མ་ལ་སོགས་པའི་འདི་ནས་བཟོ་གྲྭ་འཛུགས་ཆོག་ན་ཆོག་གི་རེད། མི་སྣ་ར་དེ་རིགས་ཀྱི་ཐོག་ནས་ཚོང་རྒྱག་ན་ཆོག་གཞན་དག་གི་ཐོག་ནས་ར་ཚོང་རྒྱག་ན་ཆོག་གི་རེད་མ་གཏོགས། ཤ་རྐྱང་རྐྱང་ལ་བརྟེན་པའི་སྒོ་ནས་བོད་ཀྱི་ཚོང་ཟིག་ཆེ་བོ་ཡོང་གི་མ་རེད་ཟེར་གི་ཡོད། ད་སྔ་ར་མ་ཡོང་ཟིག་ད་ར་ཡོང་ནི་མ་རེད་དྲན་གི་ཡོད། ཨོ་ད་གོང་དུ་གདན་ཞུའི་མཁན་པོ་རྣམ་པས་གསུང་བཤད་གནང་ཚར་སོང་། དེ་ནས་ད་མཚམས་འདི་ནས་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ལ་དཀར་ཟས་ཕྱོགས་ནས་ཡང་འབྲེལ་བ་བྱས། དཀར་ཟས་འབོད་སྐུལ་ཚོགས་པ་ཚང་འདི་ནས་ཕར་ཡང་འབྲེལ་ཁོང་རྣམ་པ་སར་འབྲེལ་ནས་ཡ་ཆེན་ཚང་གི་མཁན་པོ་ཚེ་རིང་རྣམ་རྒྱལ་དང་སྤྲུལ་སྐུ་བསོད་ནོར། འདི་གཉིས་ཀ་དང་འབྲེལ་ནས་དེ་ནས་ཡང་ད་འཆམ་མཐུན་ཡི་གེ་ཟིག་འདི་དུ་མཚམས་འདི་ནས་མར་འདོན་རྒྱུ་ཡིན། སྤྲུལ་སྐུ་བསོད་ནོར་དེ་རིང་དངོས་སུ་འདི་ན་བཞུགས་ཡོད་ཁ། ད་གསུང་བཤད་བྱས་པ་གང་མེད་གསུང་གི་ཡོད། དེ་ཡིན་དུས་ད་ཡི་གེ་དེ་མར་འདོན་རྒྱུ་ཡིན། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་གི་དཀར་ཟས་འབོད་སྐུལ་ཚོགས་པའི་ལས་རིམ་གྱི་ངོ་སྤྲོད། དེ་ཡང་རིས་མེད་བསྟན་འཛིན་འགྲོ་བའི་སྤྱི་དོན་ལ་དམིགས་ནས་སྐྱབས་རྗེ་བླ་མ་རིན་པོ་ཆེ་གྲུབ་དབང་ལུང་རྟོགས་རྒྱལ་མཚན་མཆོག་ནས་ཕྱིར་སྲོག་གཅོད་ཀྱི་ལས་དང་སྒོས་དམར་ཟས་སྤང་དགོས་ཚུལ་གྱི་རྡོ་རྗེ་བཀའ་གསུང་གང་མང་བསྩལ་བར་བརྟེན། ཁོང་གི་ཞལ་ནས། ངེད་ཀྱི་སྒར་འདི་ནས་ཚོགས་དུས་མཆོད་གང་ཡིན་ཡང་དམར་མཆོད་བྱ་བ་ནི་ནམ་ཡང་མི་རུང་ལ། གལ་སྲིད་དམར་མཆོད་ཅན་གྱི་དུས་མཆོད་ཅིག་རེད་སོང་ན། དེ་ནས་བཟུང་དུས་མཆོད་དེ་མ་འཚོགས་ན་དགའ་ཞེས་དང་། དགོན་སྡེ་གཞན་རྣམས་སུ་བྱོན་སྐབས་ཀྱང་། ཁྱེད་ཚོའི་དགོན་པ་འདིར་ཡོན་བདག་རྣམས་ཀྱིས་སྡོམ་བྱ་ལ་རྟ་ནོར་ལུག་གསུམ་སོགས་སེམས་ཅན་རེ་ཕུལ་ན། དགེ་འདུན་པ་ཀུན་གྱིས་མོས་མཐུན་ལྟར་ཇེ་ཐར་གཏོང་རྒྱུ་དང་། དམར་མཆོད་དག་གི་རྒྱུན་གཅོད་ཨེ་ཐུབ་ལྟ་རྒྱུ་གལ་ཆེ། ཞེས་སོགས་མང་དུ་གསུངས་པ་དེར་བརྟེན། ཕྱི་ལོ་2007་གྱི་ལོ་སྟེ་བོད་མེ་ཕག་ལོའི་སྟོན་ཟླ་དང་པོའི་དུས་སུ་སྒར་འདིའི་གྲྭ་བཙུན་1800་ཡས་མས་ཤིག་གིས་ཕལ་ཆེར་གྱིས་མི་ཚེ་གང་བོ་དང་མ་མཐའ་ལོ་5་དང་བཅུའི་བར་ལ་དམར་ཟས་སྤང་ཁས་བླངས། ད་སྐབས་ཡང་བསྐྱར་གྱི་ཚུལ་དུ་མཆོག་སྤྲུལ་གསང་སྔགས་བསྟན་འཛིན་རིན་པོ་ཆེས་ཀྱང་དམར་ཟས་སྤང་དགོས་ཚུལ་གྱི་བཀའ་སློབ་ཡང་ཡང་གནང་བ་དང་། རིས་མེད་དཀར་ཟས་འབོད་སྐུལ་ཚོགས་པ་དང་མཉམ་འབྲེལ་གྱིས་དཀར་ཟས་ཀྱི་ཐད་ལ་ཤུགས་རྒྱག་དགོས་ཚུལ་གསུངས་པར་བརྟེན། ལོ་འདིའི་ས་ག་ཟླ་བའི་ཚེས་13་ནས་བརྩམས་ནས་ངེད་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་འདིར་ཡང་གྲྭ་བཙུན་100་ལྷག་གིས་གྲུབ་པའི་དཀར་ཟས་འབོད་སྐུལ་ཚོགས་པ་ཞིག་གསར་དུ་བཙུགས་པར་མ་ཟད། དཀར་ཟས་ཀྱི་གོང་རྟགས་དང་བྱང་བུའི་རིགས་རྣམས་བཀྲམ་ནས། སྒར་འདིའི་ཆོས་སྡེ་ཁག་བཞིས་གཙོས་ཕྱོགས་ཡོངས་ཀྱི་དཀར་ཟས་ལ་སྤྲོ་བ་དག་གིས་ཤ་གཏན་སྤང་བྱས་པ་སོགས་བསྡོམས་པས་མི་གྲངས་20000་ལྷག་ལ་འབོད་སྐུལ་བྱས། ད་དུང་མུ་མཐུད་དུ་ཕྱོགས་ཡོངས་ནས་དཀར་ཟས་ལ་འབོད་སྐུལ་གནང་རྒྱུའི་རེ་བ་ཡང་བྱེད་བཞིན་ཡོད་ལ། འདི་ཕྱོགས་ནས་ཀྱང་དེའི་སྐོར་ལ་མུ་མཐུད་དུ་འབད་འབུངས་བྱེད་ངེས་ཡིན་ཞེས་བྱ་བའི་ཕྱི་དོན་གྱི་ཚུལ་དུ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་གི་དཀར་ཟས་འབོད་སྐུལ་ཚོགས་པའི་ཚོགས་མི་ལྷན་རྒྱས་ནས་ཕུལ། ཞེས་ཕྱི་ལོ་2001་ཟླ་3་ཚེས་ཉིན་ཡ་ཆེན་དཀར་ཟས་འབོད་སྐུལ་ཚོགས་པས། ཨོ་ཡ། ཐུགས་རྗེ་ཆེ། ད་ད་ནས་མཚམས་འདི་ནས་རང་དབང་རང་མོས་ཀྱི་སྒོ་ནས་གསུང་བཤད་གནང་མཁན། སྤྱིར་ན་མི་དྲུག་ལ་དུས་ཚོད་གཅིག་གི་ནང་ལ་མི་རེ་ལ་གསུང་བཤད་ཀྱི་དུས་ཡུན་སྐར་མ་10་དང་། དེ་ནས་དྲི་བ་གནང་རྒྱུ་སྐར་མ་5། དུས་ཚོད་གཅིག་གི་ནང་ལ་མི་དྲུག་ཡོད་པས་ད་ནི་མི་ཐོག་མ་བཞི་མ་གཏོགས་ཐོན་མེད་གི། དེ་ནས་གསུང་བཤད་གནང་མཁན་དང་པོ་རབ་རྒན་འཕྲིན་ལས་ཕུན་ཚོགས་ལགས་རེད། ཨོ་ལགས། ཐོག་དང་པོར། དེ་རིང་འདིར་བྱོན་པའི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་མ་ཡིན་པའི་འདིར་འདུས་པའི་དགེ་འདུན་པ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨོ་ལགས་སོ། དེས་ན། ད་ང་རང་ཉིད་ལ་མཚོན་སོང་གི་ཟིན་ན་སྐྱེས་སྟོབས་ཀྱི་ཤེས་རབ་སྦྱངས་སྟོབས་ཀྱི་བརྩོན་འགྲུས་གང་ཅིའི་ཐད་ནས་དམན་པའི་དབང་གིས། དོན་དང་ལྡན་པའི་གཏམ་གནད་དུ་འཁེལ་བའི་གཏམ་ཟིག་བཤད་དགོས་ན་ཧ་ཅང་དཀའ་མོ་དཀོན་མོ་ཟིག་རེད་དམ། ཡིན་ན་ཡང་དེ་ལྟར་ང་རང་དེ་ལྟར་དཀར་ཟས་འབོད་སྐུལ་ཚོགས་པའི་ཚོགས་མི་ཟིག་ཡིན་པའི་ཆ་ནས་སྐད་ཆ་དེ་ལྟར་ཉུང་བསྡུས་ཟིག་ལ་ད་དོན་ཚན་འདོན་པ་འདི་ལྟར་གཉིས་དེ་ལྟར་བཤད་ཀྱི་ཡོད། དེ་གང་ཡིན་ཟེར་རྒྱུ་ཟིག་ན། དོན་ཚན་དང་པོ། སྤྱིར་མི་དང་སུ་དང་སུ་ཟིག་ལ་མཚོན་སོང་རྒྱུ་ཟིག་ན། རང་རང་སོ་སོ་འཁྲི་སྟེང་དུ་བབས་པའི་འོས་འགན་དང་། སྒྲུབ་དགོས་རྒྱུའི་བྱ་བ་དང་། སྒྲུབ་དགོས་རྒྱུའི་བྱ་བ་དེ་དང་དེ་དང་མཚོན་བྱེད་ཀྱི་ནི། དེ་རང་རང་སོ་སོ་ལ་དེ་ལྟར་གོས་ནར་མ་རེ་དེ་ལྟར་གྱོན་རྒྱུ་ཡོད་རྒྱུ་རྒྱུ་མཚན་དེ་མོ་ར་རེད། དེ་ཡིན་ན་དེ་ལྟར་ང་ཚོ་དེ་ལྟར་དགེ་འདུན་པ་ལ་དེ་ལྟར་མཚོན་སོང་རྒྱུ་ཟིག་དེ་ཡིན་ན། འཁྲི་སྟེང་དུ་བབས་པའི་དེ་འོས་འགན་དང་ན་སྒྲུབ་དགོས་རྒྱུའི་བྱ་བ་དང་། དེའི་བྱ་བ་དེ་མཚོན་བྱེད་ཀྱི་ནི་དེ་ལྟར་དེ་ན་བཟའ་རེ་དེ་ལྟར་མནབ་རྒྱུ་ཡོད་རྒྱུ་འདི་རེད། དེ་ཡིན་སོང་རྒྱུ་ཟིག་ཡིན་ན། ང་ཚོ་དེ་ལྟར་དགེ་འདུན་པའི་དེ་ལྟར་བྱ་བ་སྒྲུབ་རྒྱུ་གང་ཡིན་ན། དེ་ལྟར་འདི་ན་རྟོགས་པའི་བསྟན་པ་ལ་སྒོམ་སྒྲུབ་བྱེད་རྒྱུ་དང་། ལུང་གི་བསྟན་པ་ལ་འཆད་ཉན་བྱེད་པའི་སྒོ་ནས་དེ་ལྟར་གཞན་དོན་སྒྲུབ་རྒྱུ་འདི་ཡིན་རྒྱུ་སྨོས་མི་དགོས་པ་རེད། ད་འཁྲི་སྟེང་དུ་བབས་པའི་འོས་འགན་དེ་ཡང་ནི། དེ་སངས་རྒྱས་ཀྱི་བསྟན་པ་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་ང་ཚོའི་འཁྲི་སྟེང་དུ་བབས་པའི་འོས་འགན་ཉག་གཅིག་ཡིན་པ་དེ་ལྟར་སྨོས་མི་དགོས་པ་དེ་མོ་ཟིག་རེད། ཡིན་ན་དེ་ལྟར་ང་ཚོ་དེ་ལྟར་ནང་པ་སངས་རྒྱས་པའི་རྗེས་འཇུག་དང་ནི། དེ་ནས་དེ་ཐེག་པ་འདི་ན་ནང་པ་སངས་རྒྱས་པའི་རྗེས་འཇུག་དང་ནི་ཆོས་པ་བ་ཡིན་ཞེས་པའི་མཚོན་བྱེད་ལ། ང་ཚོ་དེ་ལྟར་གོས་དམར་སེར་རེ་དེ་ལྟར་ལུས་ལ་གྱོན་ཏེ། འདི་ན་མགོ་དེ་ལྟར་རིལ་རིལ་ཡིན་ཀྱང་། ལུས་ཤམ་ཤམ་ཡིན་ཀྱང་། ད་ནི་ལུས་ལ་ངུར་སྨྲིག་གི་དེ་ལྟར་གོས་རེ་གྱོན་རྒྱུ་འདི་ཆི་ཟིག་གི་མཚོན་བྱེད་རེད་ཟེར་ན། རང་ཉིད་དེ་ལྟར་ཆོས་པ་ཡིན་པ་དང་། སྟོན་པ་ཤཱཀྱ་ཐུབ་པའི་དེ་ལྟར་རྗེས་འཇུག་ཡིན་པ་དེ་ལྟར་མཚོན་བྱེད་རེད། དེ་མཚོན་བྱེད་ཡིན་ནས་བཟུང་སྟེ། ང་ཚོ་དེ་ལྟར་སྟོན་པ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པ་དང་། དམ་པའི་ཆོས་སྒྲུབ་པའི་ཆོས་པ་བའི་གང་ཟག་ཡིན་དགོས་ན། དེ་སྒྲུབ་དགོས་ཀྱི་བྱ་བ་གང་རེད། དེ་སྒྲུབ་མི་ཉན་གྱི་བྱ་བ་གང་རེད། འདི་དེ་ལྟར་ཐུགས་བསམ་རེ་དེ་ལྟར་བཞེས་དགོས་དགོས་བསམ་གྱི་དེ་ལྟར་བསམ་ཚུལ་འདི་མོ་དེ་ལྟར་ཡོད། ཡིན་ན་དེ་ལྟར་ང་ཚོ་ཆོས་པ་ཟིག་ནས་བཟུང་སྟེ་མ་མཐའི་ཆ་རྐྱེན་གང་རེད་ཟེར་གྱི་ཟིག་དེ་ཡིན་ན། ཆོས་རྣམས་མདོར་ན་མི་འཚལ་བ། དེ་བཞིན་གཤེགས་པ་རྣམས་ཀྱིས་སོ། ཆོས་ཉིད་མྱ་ངན་འདས་པ་སྟེ། འདི་ཉིད་དེ་ཉིད་ཁོ་ན་འོ་ཟེར་གསུངས་པ་བཞིན་དུ་ན། མདོར་ན་དེ་ལྟར་མ་མཐའི་ཆ་རྐྱེན་དུ་འཚེ་བ་དེ་ལྟར་སྤང་དགོས་རྒྱུ་འདི་རེད། དེ་ཡིན་ན་དེ་ལྟར་ང་ཚོ་དེ་ལྟར་ཆོས་པ་ཡིན་ན་དེ་ལྟར་འཚེ་བ་སྤང་དགོས། འཚེ་བ་སྤང་དགོས་ཀྱི་ཟིག་དེ་ཡིན་ན། འདི་ན་དེ་ལྟར་དམར་ཟས་འདི་ལ་དེ་ལྟར་བརྟེན་མི་ཉན་གི་ཟེར། བརྟེན་མི་ཉན་པའི་རྒྱུ་མཚན་ཆི་རེད་ཟེར་གྱི་ཟེར་ན། དམར་ཟས་འདི་ལ་བརྟེན་ན་དེ་སེམས་ཅན་གྱི་ཚེ་སྲོག་ལ་དངོས་སུ་དེ་ལྟར་འཚེ་བ་བྱེད་དགོས་རྒྱུ་འདི། དེ་བཤད་མ་དགོས་བཤད་མི་བཞག་རྒྱུ། དཔོར་མ་དགོས་འབར་ཡེ་བཞག་རྒྱུ་འདི་ན་རྒྱུ་མཚན་འདི་མོ་རེད། དེ་ཡིན་ན་དེ་ལྟར་ང་ཚོ་དེ་ལྟར་ནང་པ་སངས་རྒྱས་པ་ཡིན། སྟོན་པའི་རྗེས་འཇུག་ཡིན། ཆོས་པ་བ་ཡིན་ཟེར་བཞིན་དུ། ད་རུང་དེ་ལྟར་སེམས་ཅན་གྱི་ཚེ་སྲོག་འདི། སེམས་ཅན་རེ་རེ་དེ་ལྟར་གསོད་པས་ན། དཔེར་ན་ངལ་གསོ་རེ་རེ་བྱེད། ངལ་གསོ་རེ་རེ་བྱེད་ནོ་ལ་བསམ་བློ་གཏང་རྒྱུ་ཟིག་དེ་ཡིན་ན། དགྲ་བཤན་པ་ཡིན་ཡང་དེ་ལྟར་མགོ་སྐམ་པོ་ནི། མགོ་རོ་སྐམ་པོ་ནི་མཆི་མ་ཤོར་རྒྱུ་གི་གནས་ཚུལ་འདི་མོ་དེ་ལྟར་བྱུང་དགོས་རྒྱུ་རྒྱུ་མཚན་འདི་མོ་རེད། འདི་ཆི་ཟིག་གི་མ་ཉན་རེད་ཟེར་ན། ཤ་ཟ་བ་པོ་གང་ཟག་འདི་རྣམས་ལ་བརྟེན་ཀྱང་ཡིན་ད་ནི། སེམས་ཅན་དེ་རྣམས་ངལ་གསོ་བྱེད་རྒྱུ་ད་ནི། སེམས་ཅན་དེ་དག་གི་ལ་ནི་ཚེ་སྲོག་གི་ལ་གནོད་པ་འབྱོར་རྒྱུ་འདི་ཤ་ཟ་ནོ་གང་ཟག་འདི་རྣམས་ལ་དེ་ལྟར་ཐུག་གོ་འདི། དེ་ཡིན་ན་དེ་ལྟར་ང་ཚོ་དེ་ལྟར་ཤ་ཟ་བའི་གང་ཟག་རྣམས་ཀྱིས་བསམ་བློ་གཏང་དགོས། དགེ་འདུན་པ་ཟིག་འདིས་ཐུགས་བསམ་བཞེས་དགོས་བསམ་གི། ང་ཚོ་ཆོས་པ་བ་ཡིན། དྲང་བདེན་འཚོལ་ནི་གང་ཟག་ཡིན། གནས་ལུགས་འཚོལ་བ་ཡིན། བྱམས་སྙིང་རྗེ་ཅན་ཡིན། དྲང་བདེན་ཅན་གྱི་གང་ཟག་ཡིན་ཟེར་ན། དེ་ལྟར་ང་ཚོ་དེ་ལྟར་སེམས་ཅན་གྱི་ཚེ་སྲོག་ལ་གནོད་པ་དངོས་སུ་འདི་ན་དེ་ལྟར་འགྲོ་དང་འགྲོ་བཞིན་པ། སེམས་ཅན་གྱི་ཚེ་སྲོག་ལ་དེ་ལྟར་དངོས་སུ་གནོད་པའི་བྱ་བ་བྱེད་དང་བྱེད་བཞིན་པའི། བྱེད་བཞིན་པ་མཐོང་བཞིན་དུ། ད་དུང་དེ་ལྟར་འདི་མཚམས་མི་འཇོག་པར་ནི། སེམས་འདི་ན་དེ་ལྟར་དམར་ཟས་སྤྱོད་རྒྱུ་ཟིག་དེ་ཡིན་ན། དེ་ད་རུང་དེ་ལྟར་དྲང་བདེན་ཅན་དང་བྱམས་སྙིང་རྗེ་ཡོད་མདོག་དང་ནི། དེ་གི་གནས་ལུགས་འཚོལ་བ་གི་གང་ཟག་ཡིན་ཟེར་ན། དེ་ཁ་བཤད་ཆུ་ཡིས་དེ་ལྟར་དབུལ་བ་དང་ནི། ལག་ལེན་གསེར་གྱི་ཐིགས་པ་ཟེར་ནི་ཟིག་མ་གཏོགས་མིན་གི། དེ་དོན་ལག་ལེན་གྱི་སྟེང་ང་དེ་ལྟར་དེ་འདྲ་བ་ཟིག་དེ་ལྟར་འགྱུར་གི་མེད་རྒྱུ་འདི་འདྲ་རྒྱུ་མཚན་དེ་མོ་རེད། དེ་རེད། རྒྱུ་མཚན་ཞིག་དེ་རེད། དེ་ཕྱིར་དེ་ལྟར་ང་ཚོ་དེ་ལྟར་ནང་པ་སངས་རྒྱས་པ་ཟིག་ཡིན་ནས་བཟུང་སྟེ། ཕྱིར་དཀོན་མཆོག་གསུམ་ལ་དེ་ལྟར་སྐྱབས་སུ་འགྲོ་དགོས། སྐྱབས་སུ་འགྲོ་དགོས་ན་དེ་ལྟར་སྐྱབས་སུ་འགྲོ་དགོས་རྒྱུ་ཟིག་དེ་ཡིན་ན། ཆོས་ལ་སྐྱབས་སུ་སོང་ན་སེམས་ཅན་ལ་དེ་ལྟར་འཚེ་བ་སྤང་དགོས་པ། སེམས་ཅན་ལ་དེ་ལྟར་འཚེ་བ་སྤང་དགོས་རྒྱུ་ཟིག་དེ་ཡིན་ན། འདི་ན་དེ་ལྟར་སེམས་ཅན་འདི་ན་གཞན་གྱི་དེ་ལྟར་ཚེ་སྲོག་ལ་དེ་ལྟར་མཐོང་ཆུང་བཏང་ན། དེ་ནས་དེ་ལྟར་འདི་བྱས་ཀྱང་ཡིན་ད་ནི། གཞན་གྱི་ཚེ་སྲོག་ལ་ཇི་མི་སྙམ་དུ་བཏང་སྙོམས་དུ་བཞག་ཀྱང་ཡིན་ད་ནི། རང་གི་དེ་ལྟར་རོ་བྲོ་བ་ཙམ་གྱིས་བཞིན་དུ་གཞན་གྱི་ཚེ་སྲོག་ལོངས་སུ་སྤྱོད་རྒྱུ་ཟིག་དེ་ཡིན་ན། དེ་ང་ཚོ་དེ་ལྟར་ནང་པ་སངས་རྒྱས་པའི་དེ་ལྟར་སྐྱབས་འགྲོ་ཡི་སྡོམ་པ་ཇི་ལྟར་ལྡན་སོགས་གི། འདི་དེ་ལྟར་ཐམས་ཅད་ཀྱི་ཐུགས་ཁུར་བཞེས་དགོས་སོགས་གི་བསམ་གྱི་དེ་ང་རང་གི་དེ་ལྟར་བསམ་ཚུལ་དེ་མོ་ཡིན། སེམས་ཅན་ལ་འཚེ་བ་སྤང་དགོས་ཀྱི། སེམས་ཅན་ལ་དེ་འཚེ་བ་སྤང་དགོས་ན་འཚེ་བའི་བྱ་བ་མ་བྱེད་དགོས། བྱ་བ་ང་ཚོ་དེ་ལྟར་དམར་ཟས་སྤྱོད་རྒྱུ་ཟིག་ན་སེམས་ཅན་གྱི་ཚེ་སྲོག་ལ་གནོད་ཀྱི་བྱ་བ་བྱེད་དགོས་རྒྱུ་དེ་མཐོང་ཐོས་མངོན་གྱུར་རེད་ཡ། དེ་ཡིན་ན་ད་འདི་ན་དེ་ལྟར་འདི་དམར་ཟས་མི་ཟ་ཀྱང་ཡིན་ད་ནི། དེ་དཀར་ཟས་ལ་བརྟེན་དགོས་རྒྱུ་རྒྱུ་མཚན་འདི་མོ་རེད། དེ་ལྟར་བསམ་གྱི། དེ་བསམ་ཚུལ་དེ་ལྟར་དང་པོ་རིགས་ཡིན་ན། ཕྱིར་ན་དེ་ལྟར་ནང་པ་སངས་རྒྱས་པ་ཟིག་དེའི་ནང་གི་དེ་ལྟར་ང་ཚོ་དེ་ལྟར་རབ་བྱུང་པ་ཟིག་དང་དགེ་འདུན་པ་ཟིག་ཡིན་ནས་བཟུང་སྟེ། ངེས་པར་དུ་དེ་དམར་ཟས་སྤང་དགོས་གི། དཀར་ཟས་འཚོལ་དགོས་གི། ཕྱིར་ན་དེ་ལྟར་སྐྱབས་འགྲོའི་སྡོམ་པ་གཞིར་བཞག་གི་ཐོག་ནས་བཤད་ཡོང་རྒྱུ་ཟིག་དེ་ནི། འདི་འཚེ་བ་སྤང་དགོས་རྒྱུ་ཟིག་རེད། འདི་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་རྒྱུ་ཟིག་ད་ནི། རྒྱུ་མཚན་དང་ནི་རིགས་པ་གང་གི་སྒོ་ནས། ལུང་དང་རིགས་པ་གང་གི་སྒོ་ནས་བཤད་ཡོང་རྒྱུ་ཟིག་ན། དམར་ཟས་འདི་མི་ཉན་རྒྱུ་དང་དཀར་ཟས་བསྟེན་དགོས་རྒྱུ། ལུང་རིགས་གང་གིས་དེ་ལྟར་རྒྱབ་རྟེན་དུ་དྲངས་ན་དྲངས་ཆོག་ཆོག་ལྟ་རེད། ད་ནི་དེ་མང་བ་ཟིག་དེ་ལྟར་བཤད་མི་དགོས། ཐམ་ཁོང་གི་དགེ་བའི་བཤེས་གཉེན་རྣམས་ཀྱིས་གོང་དུ་དེ་ལྟར་གསུང་བཤད་དང་གནང་བ་ལྟར་དུ་དེ་མོ་ཟིག་རེད། དེ་ཡིན་ན་དེ་ལྟར་རྒྱུ་མཚན་དང་པོ་དེ་འདྲ་ཟིག་ཡིན་ན། བཤད་ན་དེ་ལྟར་དམར་ཟས་སྤང་དགོས་པའི་རྒྱུ་མཚན་དེ་མོ་ཟིག་གཅིག་ཡིན། དེ་ནས་དེ་ལྟར་ད་ཡང་དོན་ཚན་གཉིས་པ་གང་ཡིན་ཟེར་རྒྱུ་ཟིག་ཡིན་ན། ད་དོན་ཚན་གཉིས་པ་དེ་ལྟར་ཁོར་ཡུག་འདི་ལ་བསྟུན་པའི་སྒོ་ནས་དེ་ལྟར་སྐད་ཆ་ཉུང་བསྡུས་ཟིག་ང་ཚོས་མྱི་ཆུང་ཆུང་ཟིག་གི་གཏམ་ཆུང་ཟིག་བཤད་ན་ཆི་ཡིན་རྒྱུ་ཡོད་ད་ནི། ཡིན་ནའང་དེ་ལྟར་སྐད་ཆ་ཉུང་བསྡུས་ཟིག་ཞུས་ན། ཁོར་ཡུག་འདིའི་དུས་དེ་ཟ་ཁང་ཡོངས་སུ་རྫོགས་པ་ཟ་ཁང་ངོ་བ་ཟིག་གི་ནང་ན་ཤ་ཡོད་གི་ཟེར་ཡོད་གི། ཤ་ཡོད་ནི་མི་ཚད་དེ་དུས་དེར་ཟླ་བ་རེ་གི་ནང་དེ་དག་གཡག་ཤ་དྲུག་རེ་འགྱོ་གི་ཟེར། ཟླ་བ་རེ་གི་ནང་གཡག་ཤ་དྲུག་རེ་སོང་ན་ཟ་ཁང་གཅིག་གི་ནང་གི་དེ་དེར་ཟླ་བ་དེ་དག་12་གི་དེ་དག་གཡག་ཤ་72་འགྱོ་གི། དེ་གཡུག་72་གི་དེ་དེ་ཚེ་སྲོག་ག་གནོད་པ་དངོས་སུ་དེ་དེ་སྐྱེལ་དང་སྐྱེལ་བཞིན་པ་རེད་ཡ། དེ་ཡིན་ན་དེ་དེ་འདི་ལ་དེ་དེ་ང་ཚོའི་ཁོར་ཡུག་འདི་ངེས་པར་དུ་དེ་དཀར་ཟས་རིང་ལུགས་ཀྱི་དཀར་ཟས་ཟིག་ག་དེ་དེ་བསྒྱུར་དགོས་གི་བསམ་གྱི་བསམ་ཚུལ་དེ་ཡོད། རྒྱུ་མཚན་ཆི་རེད་ཟེར་ན་ང་ཚོའི་མཁན་སྤྲུལ་གྱི་དགེ་བའི་བཤེས་གཉེན་རྣམས་ཧ་ར་དེ་དེ་བྱོན་བྱུང་བའི་ད་ལྟ་དད་ལྡན་ཕོ་མོ་མང་ཚོགས་རྣམ་པ་སློབ་གསོ་བཏང་དུས་དེ་རྒྱུ་མཚན་ལུང་རིགས་མང་བ་ཟིག་གི་ལམ་ནས་ཁྱེད་རྣམ་པས་ཤ་མ་ཟ་ཟེར་བྱུང་བའི་ད་ནི་ཤའི་ཉེས་དམིགས་ལུང་དང་རིགས་པ་རྣམ་དག་གི་སྒོ་ནས་མང་བ་ཟིག་དེ་བཤད་ཡོད་འདྲ་གསུངས་ཡོད་འདྲ། ཡིན་ན་དེ་དེ་དད་ལྡན་ཕོ་མོ་ཐམས་ཅད་ཀྱི་སི་ར་དེ་དེ་སྐྱེས་བྱུང་བའི་འདི་ན་དེ་དེ་ཆོས་སྒར་འདི་ལྟ་བུ་ལ་འཇབ་སྐོར་ར་དེ་ཡོང་དུས་འདི་བའི་ཟ་ཁང་ཆ་གི་ནང་ན་དེ་དག་དམར་ཟས་གི་ཟས་རིགས་སྣ་ཁ་མང་བ་ཟིག་ཏུ་ཡོད་རྒྱུ་ཟིག་ཏུ་ཡིན་ན་ད་དད་ལྡན་ཕོ་མོ་ཐམས་ཅད་ཀྱིས་བསམ་བློ་བཏང་ན། སེམས་མ་ཅི་དྲན་རྒྱུ་རེད། ཁོག་ཅི་བསམ་རྒྱུ་རེད། འོ་འདི་བསམ་བློ་བཏང་རྒྱུ་ཟིག་འོ་གཅིག་ན་དེ་ལྟར་དད་ལྡན་ཕོ་མོ་ཐམས་ཅད་ཀྱི་རྒྱུད་ལ་ཡང་ན་མ་དད་པ་སྐྱེ་རྒྱུ་དང་ཡང་ན་ཐེ་ཚོམ་སྐྱེ་རྒྱུ་གི་རྒྱུ་ཉིད་དུ་འགྱུར་ག། དེ་ཐེ་གལ་སྲིད་དེ་ལྟར་ལོག་ལྟ་ཟིག་སྐྱེ་ཡོང་ན་དེ་ལྟར་ང་འདི་ན་མི་དགེ་བཅུ་ལས་ལོག་ལྟ་ཟིག་ཟེར་བྱུང་བའི་དང་གཅིག་ལ་ཙི་བསམ་བློ་བཏང་རྒྱུ་ཟེར་ན་ཅི་འདྲ་བའི་དེ་ལྟར་ཉེས་དམིགས་ཚབས་ཆེན་བྱེད་གི། རྒྱུ་མཚན་དེའི་སྟེང་ནས་བསམ་བློ་གཏོང་རྒྱུ་ཟིག་ཏུ་ཡིན་ན། ང་ཚོ་འདི་ན་ཁོར་ཡུག་འདི་ལ་བསྟུན་པའི་དེ་ཟ་ཁང་འདི་ཚོ་འདི་གི་ནང་ན་དམར་ཟས་ངེས་པར་དུ་དེ་ད་མེད་རྒྱུ་ཟིག་ཡིན་ན། སྤྱིར་དགེ་འདུན་པ་ཡོངས་སུ་རྫོགས་པ་ལ་དམངས་གཙོ་བྱེད་ཡོང་རྒྱུ་ཟིག་ཏུ་ཡིན་ན། འདི་དམངས་གཙོའི་ལམ་ལུགས་གི་ཡོང་རྒྱུ་ཟིག་ཏུ་ཡིན་ན། ཡོངས་སུ་རྫོགས་པའི་ཟ་ཁང་འདིའི་ནང་ན་དམར་ཟས་མེད་ན་དགའ་བ་ཟེར་རྒྱུ་ཟིག་མ་གཏོགས་ཡོད་ན་དགའ་བ་ཟེར་རྒྱུ་ཟིག་ཕལ་ཆེར་དེ་ད་མང་ཆེ་བས་བསམ་བློ་བཏང་ན་ཡོད་རྒྱུ་མ་རེད་བསམ་གྱི་དེ་ད་རང་ང་དེ་ད་བསམ་ཚུལ་དེ་མོ་དེ་ད་ཡོད། རྒྱུ་མཚན་ཞིག་དེ་རེད། ཡིན་ན་དེ་ད་དཔེ་བཞག་བཤད་ཡོང་རྒྱུ་ཟིག་ན་བན་རྒན་གཅིག་གི་དེ་ད་འོ་ཁྱེད་ཅག་གིས་ཤ་མ་ཟ་ཤ་མ་ཟ་ཟེར་ད་ཤའི་ཉེས་དམིགས་མང་བ་ཟིག་དད་ལྡན་ཕོ་མོ་མང་བ་ཟིག་བཤད་ཀྱང་ཡོད། ད་ཁིར་གི་ཁྱིམ་དེ་ན་ཤ་དེ་ཤ་དེ་མང་བ་བཞག་པ་དེ་ཤའི་ཟས་རིགས་མང་བ་ཟིག་བཤད་འོང་ན་ད་དད་ལྡན་ཕོ་མོ་དེ་བཤད་མཁན་སེམས་མ་ཆི་ཟིག་དྲན་རྒྱུ་རེད། བསམ་བློ་བཏང་ན་དེ་ད་ལོག་ལྟ་སྐྱེ་སྤྱད་ཀྱི་རྒྱུ་ད་ནི་ཡང་ན་ཐེ་ཚོམ་སྐྱེ་སྤྱད་ཀྱི་རྒྱུ་འདི་མོ་གི་དེ་ད་འགྱུར་རྒྱུ་རྒྱུ་མཚན་འདི་མོ་འདྲ་ར་ཡིན་རྒྱུ་རེད། དེའི་ཕྱིར་ན་དེ་ད་ཁོར་ཡུག་འདི་ལ་དེ་ད་ཐམས་ཅད་ཀྱི་དཀར་ཟས་ཟིག་ལོས་ཡིན། དེ་རྣམས་ཀྱི་དགེ་བའི་བཤེས་གཉེན་རྣམས་ཀྱིས་དེ་དག་གསུང་འོང་དེ་དག་དཀར་ཟས་ལ་བརྟེན་དགོས་ཚུལ་དམར་ཟས་ཉེས་དམིགས་ཟིག་བཤད་ཡོང་དུས་འདིའི་ཁོར་ཡུག་དེ་དག་ཐམས་ཅད་ཀྱི་དེ་དག་དཀར་ཟས་ཟིག་ལོས་ཡིན་བསམ་མི་ཐོན་ཡོང་དུས་དེ་ད་ད་རུང་དེ་དག་འདི་ན་དེ་དག་དམར་ཟས་འདི་མོ་མང་བ་ལོངས་སུ་སྤྱོད་ཀྱི་ཡོད་རྒྱུ་ཟིག་དེ་ཡིན་ན་དེ་དག་ཧ་ཅང་དེ་དག་འདི་ན་སྐྱོ་བོ་ས་ནི་ར་དེ་མོ་ཟིག་རེད་ཟེར་གྱི་རྒྱུ་མཚན་ཞིག་དེ་ཡིན། གཉིས་ན་དེ་དག་འདི་ན་དཀར་ཟས་འབོད་སྐུལ་ཚོགས་པའི་དེ་དག་ཚོགས་ཞུགས་མི་སྣ་ཡིན་ན་མང་བ་ཟིག་གི་ནི་དཔེར་ན་དེ་དག་བསམ་བློ་ཆུང་ཆུང་ཡིན་བཏང་འོང་རྒྱུ་ཟིག་དེ་ཡིན་ན་མགྱོགས་ཐུག་ད་གཅིག་ལ་མཚོན་སོང་རྒྱུ་ཟིག་ཡིན་ན་འདི་ན་ཤ་ཡོད་ས་མང་བ་དེ་དག་ཉེས་ཀྱང་ཡིན་ད་ནི་གསོད་ཀྱི་ཡོད་འདྲ། ཡིན་ནའང་དེ་དག་འདིའི་སྟེང་བསམ་བློ་བཏང་ན་གཅིག་ན་དགའ་འོས་ས་དང་གཅིག་ན་སྐྱོ་འོས་ས་ཟེར་གི། དང་པོ་དགའ་འོས་ས་གང་རེད་ཟེར་ན་འདིའི་མགྱོགས་ཐུག་གསོད་རུང་དེ་དང་མགྱོགས་ཐུག་གི་ནང་གི་དེ་ཤ་ཡོད་ས་ཆ་ག་མ་ར་དེ་དང་འཕང་། ཤ་ཡོད་སའི་དེ་དེ་འདི་ན་གྲོ་རྩི་མ་ར་འཕང་ཡིན་ད་ནི་དེ་མོ་གསོད་གོ་འདྲ། ཡིན་ན་གཅིག་ན་དེ་དང་འདི་ན་ཤ་དེ་ལ་མི་ཟ་རྒྱུ་བོ་དང་གདེང་འཇོག་དང་དཀར་ཟས་འདི་ལ་གདེང་འཇོག་དང་ནི་དོན་ཆེན་བྱེད་ཀྱང་ཡིན་ད་ནི་བྱེད་གོ་ནོ་གཅིག་ན་དེའི་ཐད་ནས་བཤད་ན་དེ་དེ་དགའ་འོས་ས་ཟིག་རེད། ཡིན་ན་ཡང་ན་འདི་འགའ་ཞིག་གི་དེ་དེ་དཔེར་ན་དེ་དེ་ཚོང་ལས་ལྟ་བུ་གཅིག་ལ་དེ་ན་ལས་ཁང་ལྟ་བུ་གཅིག་ལ་མཚོན་ན། དགེ་འདུན་པ་འདི་མོ་མང་བ་ཟིག་གི་དེ་དེ་ཉེ་ཡོང་ངེ་དང་ཡ་ར་ཡོང་ངེ་ཁོང་ཅག་གི་གསོད་ན་མ་གསོད་ན་བསམ་བློ་བཏང་ནི་མ་རེད། ཁོང་རུ་ཅག་གི་ཟོས་སོང་དུས་མདོར་ན་ཚོང་གི་བསྡད་དུས་ནི་ཚོང་གི་རྒྱུག་གི་བསྡད་དུས་ཁོང་རུ་མདོར་ན་ལས་ཁང་སུ་ཟིག་ཡིན་ན་དེ་དེ་བསམ་བློ་གཏོང་རྒྱུ་དེ་རེད། དེ་ཡིན་ནས་བཟུང་དུས་དེ་འདི་ན་དེ་ལ་བསམ་བློ་བཏང་སོང་རྒྱུ་ཟིག་དེ་ཡིན་ན་འདི་དཔེར་ན་དེ་དེ་མགྱོགས་ཐུག་ད་གཅིག་ལ་མཚོན་སོང་ན་མོ་ཡ་ར་ཚོང་གི་བསྡད་དུས་དེ་དེའི་རིགས་མཚུངས་གི་ནི་དེ་དེ་སེམས་ཅན་གི་སྲོག་ལ་དེ་ཡང་དེ་དག་གནོད་འཚེ་འགྱོ་བོ་འདྲེས། དེའི་རིགས་མཚུངས་གི་ནི་ང་ཚོ་དེ་དེ་མ་གསོད་རྒྱུ་ཟིག་དེ་ཡིན་ན་མོ་ཡ་ར་ཉོ་གི་བསྡད་དུས་གང་ལྟར་གི་ཚོང་ལས་དེའི་མདོར་ན་ཚོང་རྫས་ཐམས་ཅད་ཡ་ར་གོང་འཕེལ་དེ་བསྐྲུན་གི་འདུག་སྟེ། བསྐྲུན་གི་འདུག་དུས་དེ་སེམས་ཅན་གི་ལྟ་བ་དེ་དེ་བཞིན་དུ་དེ་སེམས་ཅན་གི་ཚེ་སྲོག་ལའང་དེ་དག་གནོད་པ་དེ་དག་འགྱོ་བོ་རྒྱུ། དེ་བཞིན་གི་དེ་དག་དོན་མེད་གི་ནི་སེམས་ཅན་གི་ཚེ་སྲོག་ག་དེ་དག་གནོད་པ་མང་བོ་ཟིག་དེ་དག་འགྱོ་བོ་རྒྱུ་དོ་རེད། ང་ཚ་གི་དགེ་འདུན་པ་ཡོངས་སུ་རྫོགས་པའི་མང་བ་ཟིག་གི་མ་གསོད་རེ་ཤ་ཆ་གི་མ་ན་འཕང་བཞག་ན་དོན་མེད་གི་གཅིག་ན་དཔལ་འབྱོར་ཆི་ཟིག་ད་ནི། གཉིས་ན་དེ་ལྟ་དུ་འདི་ན་གཞན་པ་མོ་ཚོང་ལས་གི་ཡ་ར་དེ་ལྟ་འདི་ན་བསྐྲུན་ཁྱེར་ཡོང་དུས་འཛུགས་སྐྲུན་བྱེད་ཀྱི་ཟིག་གི་ན་གསར་སྐྲུན་བྱེད་ཡི་ད་ན་ཤ་མང་བ་ཟིག་གི་སྣ་ཁ་མང་བ་ཟིག་དེ་ལྟ་བསྐྲུན་ཁྱེར་ཡོང་ནས་བཟུང་སྟེ་སེམས་ཅན་གི་ཚེ་སྲོག་ལ་དེ་ལྟ་དངོས་སུ་དེ་ལྟ་གནོད་པ་འགྱོ་བོ་རྒྱུ་འགྱོ་དང་འགྱོ་བཞིན་པ་དེ་རེད། ད་དོན་མེད་དེ་ནི་འདི་སེམས་ཅན་གི་ཚེ་སྲོག་ལ་དེ་ལྟ་གནོད་པ་འགྱོ་བོ་གི་ས་ང་ཚོ་ནི་མི་གསོད་མ་ར་འཕང་བཞག་དེ་ནི་གི་མགྱོགས་ཐུག་དེ་དེ་ཤ་མེད་ས་བོ་ཡ་ར་གསོད་ཤ་ཡོད་ས་ཆ་ག་མ་ར་འཕང་བཞག་དེ་དོན་གི་ནི་དེ་ལྟ་སེམས་ཅན་གི་ཚེ་སྲོག་ལ་གནོད་པ་འགྱོ་བོ་ནི། དཔལ་འབྱོར་གི་ནི་ཁེ་ཕན་གང་ཡང་དེ་ལྟ་མེད་ནི། འདི་ཚོའི་སྟེང་དེ་ལྟ་ཐུགས་བསམ་རེ་བཞེས་ཡི་ད་ནི་ཅི་དཔལ་འབྱོར་གི་ནི་འདི་ན་དཔེར་ན་མགྱོགས་ཐུག་ལྟ་བུ་གཅིག་ལ་དེ་གི་མཚོན་ནས་གཞན་པ་དེ་ལྟ་ཅ་ལག་དངོས་པོ་རིགས་འདྲ་མང་བ་ཡོད་དེ་ནི་འདི་གི་མཚོན་ནས་ཅིག་གི་ད་ཤ་མེད་ས་གི་དཀར་ཟས་གི་ནི་དེ་མིན་འཚོ་བ་གི་མགྱོགས་ཐུག་ཡིན་ན་འདྲ་གི་གང་ཅིའི་ཐད་ནས་འདི་མོ་རེད་དེ་ཡོད་ན་ཧ་ཅང་ཕུན་སུམ་ཚོགས་པ་ཡིན་གྱི་རེད་བསམ་གྱི་ནི། ད་དེ་མོའི་བསམ་ཚུལ་དེ་དེ་དོན་ཚན་གཉིས་པ་མདོར་བསྡུས་པ་ཟིག་བྱས་ན་དེ་མོ་ཟིག་རེད་ལགས་གི་ཟེར་རང་། ནང་ལོགས་ལ་ངས་ཁྱེད་ལ་དྲི་བ་གཅིག་ཡོད། དྲི་བ་དེ། ང་ཚོ་ཡུལ་ལུང་ད་གཞན་དང་གཞན་དག་གི་ནང་དུ། ད་ཤ་དམར་ཟས་ཟོས་པའི་ཉེས་དམིགས་དང་། དེ་བཞིན་དུ་འཕྲོད་བསྟེན་གྱི་སྐོར་ལ་ཡང་། ད་གནོད་སྐྱོན་ཡོད་ས་ཀྱི་སྐོར། དེ་བཞིན་དུ་ད་གསང་སྔགས་ཀྱི་ལམ་ནས་ཀྱང་དཔལ་དུས་ཀྱི་འཁོར་ལོ་ལ་སོགས་པའི་ནང་ནས་ཀྱང་ཉེས་དམིགས་ག་རེ་གསུངས་ཡོད་མེད་རང་གི་ཐོག་ནས་ཀྱང་རྒྱབ་སྐྱོར་བྱས་ནས་ཕར་སློབ་གསོ་སྤེལ་བཞག་པ་ཡིན་ན། དེའི་སྐོར་ལ་ཡང་བསྐྱར་དྲི་བ་ཟེར་ན་ཡང་འདྲ། བསམ་ཚུལ་ཟེར་ན་ཡང་འདྲ། གང་ལྟར་ཡང་ངས་ཚོད་ལྟ་བྱས་ནས། འདི་ཟེར་གི་འདུག་ག་རེ་ཟེར་གི་འདུག་ཟེར་ན། ང་ཚོ་དེ་རིགས་ཀྱི་ཆ་ནས་བཀག་སྡོམ་ནན་པོ་ཅིག་བྱས། ཁྱད་པར་དུ་ཡང་སྒྲུབ་མཆོད་ལ་སོགས་པའི་སྐབས་ལ་དེ་རིགས་ཀྱི་ཆ་ནས་བཀག་སྡོམ་བྱས་བཞག་པ་ཡིན་ན། ད་དེ་གསང་སྔགས་ཀྱི་ད་ཅི་ཟེར་གི་རེད་གོ། ཆོས་བརྒྱུད་ཟེར་ན་ཡང་འདྲ། ལམ་སྲོལ་ཟེར་ན་ཡང་འདྲ། དེ་ལ་ཏོག་ཙམ་སྐུར་པ་ཅིག་བཏབ་ཡོད་མ་རེད་ག་ཟེར་ནས་ཚུགས་ཀ་བསམ་ཚུལ་ཟེར་ན་ཡང་འདྲ། དྲི་བ་ཟེར་ན་དེ་རིགས་ཀྱི་དོན་ནས་དྲི་བ་དང་པོ་དེ་ངས་བྱས་དེ་ཡིན། ཡང་བསྐྱར་དྲི་བ་གཉིས་པ་ཅིག་ཡོད། དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་བོད་གངས་ཅན་གྱི་ལྗོངས་འདིར་གཙོ་བོ་དེ་དབང་ཤུགས་དེ་ག་རེ་གིས་བྱེད་དུ་ཡོད་ཟེར་ན། གཙོ་བོ་དེ་དགོན་པ། དགོན་པའི་ནང་ནས་ཀྱང་དགོན་པ་གི་གཙོ་འཛིན་པ་དེ་གིས་དབང་ཤུགས་བྱེད་དུ་ཡོད་རེད། དེ་འདྲའི་རེད་དུས་དགོན་པའི་གཙོ་འཛིན་པ་དེ་གཙོ་བོ་དེ་དང་པོ་དམར་ཟས་ཀྱི་ལས་འགུལ་སྤེལ་དགོས་ནས་བཟུང་སྟེ་གཙོ་བོ་དེ་ནས་ངེས་པར་དུ་ད་ཞུ་སྦྱོར་གཏོང་དགོས་འདུག་བསམ། ཞུ་སྦྱོར་གྱི་གལ་སྲིད་ཁོ་རང་ཚོ་དགོན་པའི་གཙོ་འཛིན་པ་ཚོ་ལ་ཞུ་སྦྱོར་གཏུགས་ནས་དང་ཁོ་རང་ཁོང་ཚོ་དམར་ཟས་གཏན་ནས་སྤོང་མ་ཐུབ་ན་ཡང་དེ་གི་ངེས་པར་ཤུགས་རྐྱེན་མེད་པ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས་པ། ང་ཚོ་གལ་སྲིད་ཡུལ་ལུང་གཞན་དང་གཞན་དག་ཏུ་དེ་ལས་འགུལ་དེ་སྤེལ་དགོས་པ་ཡིན་ན། དགོན་པའི་གཙོ་འཛིན་དེ་གི་ག་རེ་གི་ལབ་གི་འདུག་དགོན་པའི་གཙོ་འཛིན་དེ་གི་ག་རེ་བསམ་གི་འདུག་དེ་ལ་ངེས་པར་ལྟ། དེ་ལ་བལྟས་བསྡད་པ་ཡིན་ན། དགོན་པ་དེ་གི་གཙོ་འཛིན་དེ་གི་ཤུགས་རྐྱེན་ཅིག་སྤྲད་བསྡད་པ་ཡིན་ན། དེ་ལས་འགུལ་དེ་ཡང་སྤེལ་མི་ཐུབ་པ་ལ་སོགས་པའི་སྐྱོན་ཆ་དུ་མ་ཞིག་ལྷག་འདུག་དེ་ལས་ངེས་པར་དུ་ཅི་ཟེར་གི་རེད། ཤུགས་རྐྱེན་དེ་མི་ཡོང་ཡ་དང་། དེ་ཚོ་ལ་སློབ་གསོ་སྤྲད་ཡ་དང་། དེ་ཚོ་གི་ད་དམར་ཟས་ཀྱི་རྒྱུན་གྱི་དེ་རྒྱུན་གྱི་ཡ་དེ་རྒྱབ་སྐྱོར་གནང་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་དེ་ཞུ་ཡ་ཡིན། ཨོ་ལགས་སོ། ཁྱེད་ཀྱི་དྲི་བ་དང་པོ། སྤྱིར་བཏང་གི་བཤད་པར་གཞིགས་ན། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ན་གསུངས་ཡོད་ཀྱི་རྣམ་གསུམ་དག་པའི་ཤ་ཡིན་ན་འདི་ཕྱི་རོལ་དེ་དུ་ཤ་ཟོས་གནང་ཡོད་ནི་རེད། དེ་ལ་སྐུར་བ་བཏབ་ཏུ་འགྱུར་གི་ཟེར་ཁྱེད་ཀྱིས་དེ་གསུང་གོ་གི་ད་ནི། ད་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན་ཐམ་འདི་དུ་བླ་མ་ཆོས་དུ་གསུངས་པ་ནང་བཞིན་དུ་ནི། དེ་ཕྱིར་ན་དེ་དུ་སྟོན་པ་བཅོམ་ལྡན་འདས་ཤ་ཟོས་དེ་མི་ཟིག་གནང་མ་གི་ཟེར་དུ་ན་རྣམ་གསུམ་དག་པའི་ཤ་ནི་གང་ན་གསུང་རྒྱུ་བོ་དག་གཅིག་ད་རྒྱུ་མཚན་དེ་རེད་ད། གཉིས་ན་ཕྱིར་ན་གསང་སྔགས་ཀྱི་གནས་སྐབས་ན་དེ་དུ་ཤ་ལྔ་བདུད་རྩི་ལྔ་ཟེར་རྒྱུ་ཟིག་གནང་རྒྱུ་བོ་འདི་སྤྱིར་བཏང་གི་དེ་དུ་གང་ཟག་འདི་ཆ་ག་ལ་གཙང་མའི་གི་བླང་དོར་དེ་དུ་ཧ་ར་གཞོམ་པའི་ཕྱིར་དུ་ཟེར་གི་ན། རྣམ་རྟོག་གི་འཛིན་པ་གཙང་མའི་བླང་དོར་རྣམ་རྟོག་གི་འཛིན་པ་དག་གཞོམ་པའི་ཕྱིར་དུ་ཤ་ལྔ་བདུད་རྩི་ལྔ་ཟེར་དེ་མོ་བཤད་གནང་བ་ཡོད་རེད་མ་གཏོགས། སྤྱིར་བཏང་གི་དེ་དུ་ཁ་ཟས་སྤྲས་པའི་ཆེད་དུ་རོ་ལ་སྤྲས་པའི་ཆེད་དུ་ཤ་ཡི་ཁ་ཟས་ཟིག་གནང་ཡོང་དེ་དག་གནང་བ་མེད། དེའི་ཕྱིར་ན་དེ་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་གསུངས་པ་དེ་ལ་ཡང་དེ་དུ་སྐུར་བ་བཏབ་པར་མི་འགྱུར་ཟེར་རྒྱུ་དྲི་ལན་དང་པོ་དེ་ཡིན། ད་གཉིས་པ་འདྲ་ཟེར་ན་ཁྱེད་ཀྱི་དྲི་བ་གསལ་བོ་ཟིག་ཅིག་མ་གོ་ད། ད་ན་མདོར་ན་དགོན་དཔོན་རྣམ་པས་དེ་དུ་ཤ་ཅིག་གཙོ་འཛིན་པ་ཐམས་ཅད་ད་དངོས་སུ་ར་ཐད་ཀར་གི་བཤད་དགོས་ནི་རེད། ད་ནི་ད་ཆི་མོ་གི་སྒོ་ནས་དེ་དུ་ཤ་གསོལ་ན་དེ་ན་མ་དེ་ཤ་ར་བཀག་དགོས་ན་ཆི་མོ་གི་སྒོ་ནས་དེ་དུ་བཀག་དགོས་ནི་རེད་ཟེར་དེ་ཡིན་ཐང་རིགས་ཡིན། ཡིན་ན་དེ་ཡི་གཙོ་བོ་དེ་དུ་ཧ་ར་དེ་དུ་མི་དང་མི་ཐུག་དུས་སྐད་ཆ་བཤད་ན་ཕལ་ཆེར་འགྲོ་རྒྱུ་རེད་བསམ་གི། རྒྱུ་མཚན་རིགས་པ་རྣམ་དག་གི་ལམ་ནས་དེ་སེམས་ཅན་གི་ཚེ་སྲོག་ལ་དངོས་སུ་འདི་མོའི་གནོད་པ་སྐྱེལ་བ་ཡོད་རབས། རྒྱུ་མཚན་དེ་མོ་གི་ད་ནི་དེ་དུ་ཐབས་ལམ་དེ་མོ་གི་སྤྲད་ཀྱི་ཡོང་བས་ད་ནི། དེ་ཁ་འགྱོ་སྟེ་མ་འགྱོ་ན་དེ་དེ་ཁྱེད་ཀྱི་ཤ་གསོལ་དགོས་ན་དགའ་སྤྲོ་གསོལ་དགོས་ན་དངོས་སུ་མ་གསོལ་ཡི་གཏན་ནས་མི་ཆོག་དགོན་དཔོན་གཙོ་བོ་འདྲ་ཡིན་ན་འོ་ཁྱེད་ཀྱི་ཤ་གསོལ་ན་དེ་དེ་གྲྭ་བ་རྣམས་ད་ནི་མི་སྐྱ་ཕོ་མོ་མང་བ་ཡོད་ས་གི་ཁྱེད་ཀྱི་མ་གསོལ། ཆི་རེད་ཟེར་ན་ཁྱེད་ཀྱི་གསོལ་ཡོང་རྒྱུ་ཟིག་དེ་ཡིན་ན་འདི་གི་སེམས་ཅན་མང་བ་ཟིག་ག་དེ་ཧ་ར་རྣམ་རྟོག་ད་ནི་སྐུལ་སློང་བྱེད་ཀྱི་ཡོང་ངེ་ད་མང་བ་ཟིག་གི་རྒྱུ་ད་ནི་བག་ཆགས་བཙོག་པ་ཟིག་འཇོག་འཇོག་གི་ནི། དེའི་རྒྱུ་མཚན་གྱིས་ཁྱེད་ཀ་ར་དེ་ཤ་གསོལ་དགོས་ན་ཕྱོགས་རེ་ཚོ་ཧ་ར་སྐོང་ངེ་ད་ནི་ཟེར་དགོས་ན་ཧ་ར་ཅིག་མི་རིགས་ས་རེ་གི་དེ་དེ་ཤ་གསོལ་གི་དོན་མ་རིགས་ས་དེ་མོ་གི་མི་གསོལ་རྒྱུ་རེ་བ་ཡིན་ཟེར་རྒྱུ་དེ་ཡིན། དྲི་ལན་གཉིས་པ། ལྷ་མོ་གླེང་སྟེགས་ཀྱི་གསུང་བཤད་གནང་མཁན་གཉིས་པ། ཆབ་མདོ་ཤེས་རབ་ཕུན་ཚོགས་ཁོང་གིས་ད་ལྟའི་དགོངས་དག་ཞུ་རྒྱུ་ཞིག་ལ་ད་རེས་ཆུ་ཚོད་1་གི་ནང་ལ་མི་དྲུག་འགྲོ་ཐུབ་ཀྱི་འདུག་མི་བཞི་མ་གཏོགས་འགྲོ་མི་ཐུབ། མི་བཞི་ཁ་གང་སོང་ཟེར་ནས་གསུང་བཤད་གནང་བསམ་མཁན་ཚོ་གཞན་པ་ལྷག་ཡོད་ན་དགོངས་འགལ་མེད་པ་ཞུ། འོ་ལགས་སོ། དེ་ནས་བཀའ་ཚིག་དང་ངལ་དུབ་གང་ལ་ཡང་མ་འཛེམས་པར། ཨ་ནི་བཀའ་ཟུར་འབོད་སྐུལ་བྱེད་སྲོལ་སྐོར་གྱི་བགྲོ་གླེང་གི་དགོང་ཚོགས་འདི་ཐོག་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་དང་གྲྭ་རོགས་གྲོགས་མཆེད་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་དེ་རིང་སྐབས་སུ་བབ་པ། བཀའ་ཟུར་འབོད་སྐུལ་བྱེད་སྲོལ་སྐོར་གྱི་སྐད་ཆ་འདི་ཧ་ཅང་གི་དོན་སྙིང་ཆེ་ཞིང་རླབས་ཆེ་བའི་བྱ་བ་ཞིག་ཡིན་པ་དེས། རང་གིས་དེ་ངོས་འཛིན་བྱས་ནས་དེ་ལ་དགའ་ཞེན་དང་སྤྲོ་བ་དང་ཞེན་ཡོད་པ་ཞིག་གི་ཐོག་ནས་དེ་རིང་གླེང་སྟེགས་འདིར་ཐུག་ང་རང་ཉིད་རང་དབང་གི་ཐོག་ནས་ཞུགས་པ་ཡིན་མ་གཏོགས་ཤེས་ཡོན་གྱི་ཆུ་ཚད་ཀྱི་ཆ་ནས་ཡིན་ན་འདྲ། དེ་མ་ཡིན་པ་འཇོན་ཐང་གི་ཆ་ནས་ཡིན་ན་འདྲ། མི་གཞི་ལྷག་བསམ་གྱི་ཆ་ནས་ཡིན་ན་འདྲ། སུ་གང་ཐད་ནས་འདི་ལྟ་བུའི་དགེ་འདུན་པ་མང་པོ་ཞིག་གི་དཀྱིལ་ནས་ཡར་ལངས་ཏེ་སྐད་ཆ་ཞིག་བཤད་དགོས་ན་དངོས་གནས་དྲང་གནས་ཀྱི་བཤད་མི་འོས་པ་ཞིག་རེད། རེད། དེ་ནི་དེ་རང་ཉིད་ལ་ཁོ་མ་རེད་བསམ་ནས་གི་རང་ཉིད་ལ་ཡང་ཁོ་ཡིད་ཆེས་ཡོད་དེ། ཡིན་ན་ཡང་རང་ཉིད་དེ་རིང་ལས་འགུལ་འདི་ཧ་ཅང་ཁོ་ཟ་བ་ཁོ་རང་ངོས་ནས་ཧ་ཅང་ཁོ་གཙང་ཞིང་གཙང་མ། འདི་སྲིད་གཉིས་ལ་ཕན་པ་ཡོད་པ། རང་གཞན་གཉིས་ལ་ཕན་པ་ཡོད་པ། གནས་ཚུལ་དེ་འདྲ་ཞིག་ལ་ཆགས་སོང་དུས་དེའི་དབང་གིས་ང་རང་ཉིད་དེ་རིང་ཨ་ནི་སྐད་ཆ་གི་དེ་ནས་ དངོས་གཞི་འདི་ཐོག་རང་ཉིད་དེ་ནས་རང་མོས་ཀྱི་ལམ་ནས་ཞུགས་པ་ཡིན། སྐད་ཆ་ཁོ་རང་གི་དེ་ནས་མགོ་མ་བརྩམས་པའི་གོང་ནས་དེ་ནས་དེ་འདྲ་ཞིག་ཡིན་ཟེར་ལ། དེ་ཡིན་དུས་དེ་རིང་ནི་སྐད་ཆ་ཁོ་ནས་བཤད་ཡོང་དུས། དཀར་ཟས་འབོད་སྐུལ་ཟེར་སྲོལ་སྐོར་གྱི་བགྲོ་གླེང་ཁོ་ནས་སྐད་ཆ་བཤད་ཡོང་དུས། གཅིག་ནས་ག་རེ་རེད་ཟེར་ན། ཁོ་རང་གི་ཚོགས་པའི་ངོས་ནས་ཨ་ནི་དཀར་ཟས་ཀྱི་དགེ་རྐྱང་བྱེད་པ་དང་དཀར་ཟས་ཀྱི་སློབ་གསོ་དེ་ཁྱབ་གདལ་དུ་བཏང་ནས་དཀར་ཟས་རིང་ལུགས་པ་དེ་ཇེ་མང་དུ་གཏོང་གི་འདུག་ཁོ་རང་གི་དེ་རིང་བགྲོ་གླེང་གི་སྐད་ཆ་གི་སྒྲོམ་གཞི་ཡིན་ན་འདྲ། སྐད་ཆ་ཁོ་རང་གི་བརྗོད་གཞི་དོན་སྙིང་འདྲ་བ་དེ་འདྲ་ཞིག་ཆགས་འདུག་དེ་ཡིན་དུས་ང་གི་དེའི་སྐོར་ནས་སྐད་ཆ་ཞིག་བཤད་འོང་དུས། དེང་སང་ཚོགས་པ་གང་དང་གང་ཡིན་ན་འདྲ། དཀར་ཟས་འབོད་སྐུལ་ཚོགས་པ་ཡིན་ན་འདྲ། དེ་མ་ཡིན་པ་གི་ཚོགས་པ་མང་པོ་ཞིག་སུ་གང་དང་གང་ན་ཡིན་ན་འདྲ། ཆ་རྗེས་སུ་ཤོ་མོ་རྡོལ་བ་བཞིན་དུ་གཅིག་རྗེས་གཅིག་མཐུད་དུ་ཡོང་དང་ཡོང་བཞིན་པ་རེད། དེ་ཡིན་དུས་དཀར་ཟས་འབོད་སྐུལ་ཟེར་སྲོལ་སྐོར་ནས་བསམ་བློ་ཞིག་བཏང་བ་ཡིན་ན། སྔ་མོ་ཞིག་འདྲ་ཡིན་ན་ཨ་ནི་བླ་མ་དགེ་བའི་བཤེས་གཉེན་ཡིན་ན་འདྲ། དེ་མ་ཡིན་པ་གི་གྲྭ་བ་དཀྱུས་མ་ཞིག་ཡིན་ཆད་ཡིན་ན་འདྲ། སུ་དང་གང་ཞིག་ཡིན་ན་མི་མང་ནང་ལ་ཨ་ནི་སྡིག་ཟས་ཤ་ཁྲག་སྐོར་ནས་སྐད་ཆ་བཤད་འོང་དུས། སྐྱེ་བ་ཕྱི་མ་ལ། སྐྱེ་བ་ཕྱི་མ་གི་ཚེ་འདི་ལ་ཤ་ཟོས་པ་ཡིན་ན་སྐྱེ་བ་ཕྱི་མ་རྣམས་སུ་ཨ་ནི་དེ་ནས་གཅན་གཟན་གཏུམ་པོ་གཟིག་དང་སྤྱང་ཀི་སྟག་དང་དྲེད་འཕར་བ་ལ་སོགས་པ་གི་སྐྱེ་བ་ལེན་འགྲོ་རེད་ཟེར། གནས་ཚུལ་གྱི་ལྐོག་གྱུར་ཞིག་གི་ལམ་ནས་ངོ་སྤྲོད་གཏོང་ཡག་མ་གཏོགས་མེད་སོང་དུས་དེའི་ལམ་ནས་དངོས་གནས་དྲང་གནས་ཀྱི་ཅིག་ལས་རྒྱུ་འབྲས་ལ་ཧ་ཅང་གི་ཅིག་ཡིད་ཆེས་བརྟན་པོ་ཞིག་མེད་ན་དངོས་གནས་དྲང་གནས་ཀྱི་ཅིག་དཀའ་ཁག་ཆེན་པོ་ཞིག་འཕྲད་སོང་རེད། དེ་ཡིན་དུས་ད་དེ་དང་མ་ཡིན་པ་དེང་སང་ག་འདྲ་ཞིག་རེད་ཟེར་ན། དེང་སང་ཨ་ནི་སྤང་བྱ་ཁ་ཟས་ཀྱི་ཨ་ནི་ཉེས་དམིགས་དང་བླང་བྱ་ཨ་ནི་དཀར་ཟས་ཀྱི་དགེ་རྐྱང་དགེ་མཚན་འདི་ང་རང་ཚོ་གི་ངོས་ཟིན་པའི་ཐོག་ནས་དཀར་ཟས་ཚོགས་པ་གི་མི་སྣ་ཡིན་ན་འདྲ། བླ་མ་དགེ་བའི་བཤེས་གཉེན་ཡིན་ན་འདྲ། མི་མང་ནང་ལ་སློབ་གསོ་སྤྲད་ཡོང་དུས། སྐྱེ་བ་ཕྱི་མ་ད་ལྟ་ཟེར་ནང་པ་སངས་རྒྱས་པའི་ཆོས་གཞུང་ནས་བསྟན་པའི་ལས་རྒྱུ་འབྲས་ཀྱི་རྣམ་གཞག་ད་ལྟ་གི་ལམ་ནས་ངོ་སྤྲོད་གཏོང་རྒྱུ་དེ་མ་ཡིན་པར། ཚིག་འདི་གི་ཐོག་ནས་ཟེར། སྡིག་ཟས་ཤ་ཁྲག་འདི་ཟོས་པ་ཡིན་ན། ཨ་ནི་འཕྲོད་བསྟེན་སྐོར་ལ་དངོས་གནས་དྲང་གནས་མ་འགྲིག་པ་ཡིན་པ་དེ་དེང་སང་འཛམ་བུ་གླིང་གི་ཁོ་ཨ་ནི་ཚན་རིག་ལག་རྩལ་སོང་ཨ་ནི་རྒྱལ་ཁབ་གཞན་དག་དང་དེ་དག་ལ་ཁོ་དཔེ་བཟང་པོ་ལྟ་ས་ཡོད་དུས་ང་རང་ཚོ་གི་དེ་དག་གི་ལམ་ནས་ངོ་སྤྲོད་གཏོང་ཤེས་དགོས་འདུག་ཟེར། དེང་སང་དེ་འདྲ་ཞིག་གི་ལམ་ནས་ངོ་སྤྲོད་གཏོང་ཐུབ་ཀྱི་འདུག་ཟེར། སྐྱེ་བ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཀྱི་ཚེ་ཕྱི་མ་ད་ལྟ་གི་གནས་ཚུལ་རྐྱང་རྐྱང་བཤད་བསྡད་ན། ད་དངོས་གནས་དྲང་གནས་སྐྱེ་བ་སྔ་མ་སྔ་མ་ནང་ཟེར་ད་དམ་པའི་ཆོས་ལ་ད་ཅང་ཙམ་ཅིག་བག་ཆགས་མཐུག་པོ་ཞིག་མེད་པ་ཡིན་ན་དངོས་གནས་དྲང་གནས་ཀྱི་སློབ་གསོ་དེ་གི་ད་ཤ་ཁྲག་གི་སྐོར་ནས་དངོས་གནས་དྲང་གནས་ཀྱི་ཅིག་ཕན་ཁེ་ཅིག་ཡོང་དགོས་ན་ཧ་ཅང་ཁག་པོ་ཡིན་ཏེ། སྐྱེ་བ་འདིའི་ཐོག་ནས་ཟེར། གཅིག་ནས་ཚེ་རིང་ཐུང་གི་ཆ་ནས་ཡིན་ན་འདྲ་གནས་ཚུལ་ག་འདྲ་བཟང་གི་འདུག་ཟེར། དེ་མ་ཡིན་པ་གཟུགས་པོ་བདེ་ཐང་གི་ཆ་ནས་གནས་ཚུལ་ག་འདྲ་བརྩི་གི་འདུག་ཟེར། དེ་དག་གི་ཆ་ནས་ང་རང་ཚོ་གི་ངོས་འཛིན་གསལ་པོ་ཞིག་བྱས་པའི་ཐོག་ནས་དཀར་ཟས་འབོད་སྐུལ་ཚོགས་པ་གི་མི་སྣ་ཡིན་ན། དེ་དག་ཐམས་ཅད་ངོས་ཟིན་པའི་ཐོག་ནས་མི་མང་ལ་སློབ་གསོ་སྤྲད་ཡོང་དུས་དམ་པའི་ཆོས་གཞུང་ནས་བཤད་པའི་ལས་རྒྱུ་འབྲས་ཀྱི་རྣམ་གཞག་རྐྱང་རྐྱང་གི་ལམ་ནས་ངོ་སྤྲོད་གཏོང་ཡ་མ་ཡིན་པར། དེང་སང་ཚན་རིག་གི་གསར་མཐོང་གི་ལམ་ནས་གསར་དུ་ཤེས་རྟོགས་བྱུང་བའི་གནས་ཚུལ་འདི་དག་ང་རང་ཚོ་གི་མཐོང་ཆུང་མྱོང་རྒྱུ་གི་ལམ་ནས་དངོས་གནས་དྲང་གནས་ཀྱི་ངོ་སྤྲོད་གཏོང་ཐུབ་ཡ་ཡིན་དུས་དེ་དག་ལ་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཅིག་ཟབ་སྦྱོང་བྱས་པའི་ཐོག་ནས་ངོ་སྤྲོད་གཏོང་གི་འདུག་ཟེར། དེ་དག་ཐམས་ཅད་ལ་དངོས་གནས་དྲང་གནས་ང་རང་ཚོ་གི་ངོ་སྤྲོད་གཏོང་ནས་དེ་དག་ཚོ་ལ་ང་རང་ཚོ་གི་ཟེར་བ་ཞིག་དེ་ནས་མུ་མཐུད་དུ་སྒྲུབ་དགོས་འདུག་ཟེར། དེ་ཡིན་དུས་ག་རེ་རེད་ཟེར་ན། ཨ་ནི་དཀར་ཟས་ཚོགས་པ་ཡིན་ནའང་འདྲ་ཟེར། ཚོགས་པ་གང་དང་གང་ཡིན་ན་སྤྱིར་བཏང་གི་བཟའ་བ་ཁོ་རང་གི་སྐྱོན་ཆ་གི་ཆ་ནས་ཡིན་ན་འདྲ། བཟའ་བ་ཁོ་རང་གི་དགེ་མཚན་གི་ཆ་ནས་ཡིན་ན་འདྲ་ཟེར། ག་རེ་རེད་ཟེར་ན། ཁོ་རང་སྤྱི་ཚོགས་ཐོག་ལ་ཧ་ཅང་གི་གླེང་བརྗོད་ཟེར་མཁན་གི་མི་སྣ་ཞིག་དངོས་གནས་དྲང་གནས་གི་ཡང་དང་མུ་མཐུད་དུ་ཡོང་གི་འདུག་ཟེར། དེ་དག་ཞིག་མ་ཡོང་ན་བཟའ་བ་དེ་མུ་མཐུད་དུ་མི་མང་གི་ནང་ནས་ལས་ཀ་ཞིག་ལས་དགོས་ན་ལས་ཀ་དེ་ལས་མི་ཐུབ་པ་དེ་དངོས་གནས་རེད་ཟེར། དེ་ཡིན་དུས་ང་རང་ཚོ་གི་ནི་དཀར་ཟས་ཀྱི་ཕྱོགས་ནས་བསམ་བློ་གཏོང་ན་དཀར་ཟས་ཁོ་རང་གི་དགེ་མཚན་ཤེས་པ་གི་ཚོགས་པ་དེ་ང་རང་ཚོ་གི་ཚོགས་པ་དེ་དངོས་གནས་དྲང་གནས་ཀྱི་མུ་མཐུད་དུ་ཚོགས་པ་ཁོ་རང་གི་ད་སྔ་ཚོགས་ནི་བཙུགས་ཟིན་པ་གི་ཚོགས་པ་ཡིན་ན་འདྲ། ཚོགས་པ་ཁོ་རང་ངོས་ནས་མུ་མཐུད་དུ་མདུན་དུ་སྐྱོད་རྒྱུ་དང་ཟེར། དེ་མ་ཡིན་པ་ད་མ་འོངས་པ་ལ་བཟོ་གསར་དུ་བཙུགས་དགོས་རྒྱུ་གི་ཚོགས་པ་ཡིན་ན་འདྲ། དེ་དག་གི་མུ་མཐུད་དུ་ཨ་ནི་དཀར་ཟས་ཀྱི་བཟའ་བ་འདི་ལ་དགེ་མཚན་དེ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དེ་ལ་གླེང་བརྗོད་ཟེར་མཁན་ཞིག་ཡོད་དགོས་འདུག་ཟེར། དེ་དངོས་གནས་དྲང་གནས་ཡོད་དགོས་འདུག་ཟེར། བཟའ་བ་གང་དང་གང་ཞིག་ཡིན་ན་ཁོ་རང་སྤྱི་ཚོགས་ཐོག་ནས་དགེ་མཚན་ཞིག་ཡིན་ན་དགེ་མཚན་དེ་གླེང་མཁན་དེ་མི་སྣ་དེ་མུ་ནས་མུ་མཐུད་དུ་དར་ཁྱབ་ཡོང་སོང་ན་དེ་ལྟ་ཞིག་རེད་ཟེར། དཔེར་ན་དེང་སང་སྤྱི་ཚོགས་ནང་ལ་ཆ་མཚོན་ན་ཚན་རིག་ལག་རྩལ་ལྟ་བུའི་དཔེར་ན་དངོས་རྫས་གསར་པ་དང་དེང་སང་བཟོ་གྲྭ་ཞིག་ནས་དངོས་རྫས་གསར་པ་ཞིག་བཏང་ཡོང་ན། དངོས་རྫས་དེ་ལ་ཆ་མཚོན་ན་ཨ་ནི་ ཚགས་པར་གྱི་ལམ་ནས་ཡིན་ན་འདྲ། བརྙན་འཕྲིན་གྱི་ལམ་ནས་ཡིན་ན་འདྲ། དེ་མ་ཡིན་པ་གི་ཁོ་རླུང་འཕྲིན་དང་དྲ་ལམ་རབ་དང་རིམ་པ་མང་པོ་ཞིག་གི་ལམ་ནས་ཨ་ནི་འགྲེམས་རྟགས་བཏང་ནས། དེ་གི་ཁོ་དགེ་མཚན་རྐྱང་རྐྱང་བྱས་པ་ལ་བརྟེན་ནས་མི་མང་པོ་ཞིག་གི་སེམས་དེ་བཀུག་ནས། དེ་ནས་དངོས་རྫས་དེ་ལ་དེ་ནས་ཡར་ཞུ་མཁན་ག་འདྲ་འདུག་ཟེར། དངོས་རྫས་དེ་ཨ་ནི་དེ་ནས་ཚོང་ར་ནང་ནས་ཁོ་ཚོང་ག་འདྲ་བྲིན་འདུག་ཟེར། དེ་ཡིན་དུས་ང་རང་ཚོ་གིས་ཀྱང་ཨ་ནི་དཀར་ཟས་ཁོ་རང་གི་དགེ་མཚན་དེ་ཤེས་མཁན་གྱི་མི་སྣ་ཞིག་དངོས་གནས་དྲང་གནས་མུ་མཐུད་དུ་ཡོང་གི་འདུག་ཟེར། དེ་དགེ་མཚན་བཤད་རྒྱུ་དེ་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་གཞུང་ནས་བཤད་པའི་ལས་རྒྱུ་འབྲས་ཀྱི་རྣམ་གཞག་རྐྱང་རྐྱང་གི་ལམ་ནས་ངོ་སྤྲོད་གཏོང་ཡ་མ་ཡིན་པར། དེང་སང་ཚན་རིག་གི་ཁོ་ལག་རྩལ་གྱི་ཁོ་གསར་གཏོད་སོགས་འཕྲུལ་ཆས་ལས་མཐོང་བས། དེ་དག་གི་ཁོ་ཚོད་དཔག་བྱས་པ་ལ་བརྟེན་ནས་ང་རང་ཚོ་གི་དེ་དག་གི་དཔེ་གསོན་པོ་འདི་དག་བསྟན་གྱི་ཡོད་དེ། དེའི་ནང་ནས་ཁོ་སྤོབས་པ་ཆེན་པོ་དང་དེ་ནས་ཨ་ནི་ཆེས་ངར་ཤུགས་དང་ལྡན་པའི་སྒོ་ནས་དེ་དག་ལ་ངོ་སྤྲོད་གཏོང་དགོས་ཀྱི་འདུག་ཟེར། དེ་དངོས་གནས་དྲང་གནས་ཀྱི་ཁོ་དགེ་མཚན་གྱི་ལམ་ནས་དེ་འདྲ་ཞིག་ཆགས་འདུག་ཟེར། དེ་ནས་ཨ་ནི་རྐྱང་རྐྱང་གི་ཆ་ནས་བཤད་དགོས་ན་ག་རེ་རེད་ཟེར་ན། དེང་རབས་དཔལ་ཡོན་གྱི་ནད་ཞེས་པ་ཞིག་ཨ་ནི་དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ལ་ཁོ་ཨ་ནི་འབྱོར་ལྡན་རྒྱལ་རབས་ནང་ལ་ཁོ་སོང་དང་འབྱུང་བཞིན་པ་རེད། དེ་ཡིན་དུས་དེང་རབས་དཔལ་ཡོན་གྱི་ནད་ཀྱི་འབྱུང་ཁུངས་གཙོ་བོ་གསུམ་ཟེར། འབྱུང་ཁུངས་གཙོ་བོ་གསུམ་ག་འདྲ་བཞག་འདུག་གཅིག་ཤ་རེད་ཟེར། གཉིས་ཟ་སྒོང་རེད་ཟེར། གསུམ་འོ་མ་རེད་ཟེར། དེའི་ནང་ནས་གཙོ་ཆེ་བ་དེ་ཁོ་ཤ་དེ་རེད་ད་ཟེར་ནས། དེ་ཨ་ནི་ཁོ་དེང་སང་ཁོ་གསོ་རིག་རབ་འབྱམས་པའི་ཁོ་གསོ་རིག་རབ་འབྱམས་པ་ལི་ཀྲང་ཞེས་པ་དེ་གིས་དེ་འདྲ་ཞིག་བཀོད་འདུག་བ། དེ་དག་ཐམས་ཅད་ང་རང་ཚོ་གི་ངོས་ཟིན་པའི་ཐོག་ནས་དེ་འདྲ་ཞིག་གི་ཐོག་ནས་ང་རང་ཚོ་བསམ་བློ་གཏོང་གི་འདུག་ཟེར། གཅིག་ནས་ཁོ་ཨ་ནི་འགྲོ་བ་མི་གི་ཁོ་གཟུགས་པོ་ཁོ་རང་གི་ཆགས་ཚུལ་གི་ཆ་ནས་བཤད་ཡོང་ན་ཡང་ཨ་ནི་ཤ་ཟ་བའི་གང་ཟག་ཞིག་གི་ཁོ་གཟུགས་པོ་ཆགས་ཚུལ་གྲུབ་མི་འདུག་ཟེར། ཨ་ནི་གཟུགས་པོ་ལ་ཤ་ཟ་བའི་གང་ཟག་ཞིག་ཡིན་དགོས་ན་ག་རེ་རེད་ཟེར་ན། ཨ་ནི་སྐྱུར་ཞེས་པ་གི་སྐྱུར་དོན་ཟེར་བ་རེད་ཟེར། སྐྱུར་ཞེས་པ་དེ་གཟུགས་པོ་ནང་མེད་སོང་བ་ཡིན་ན་གཟུགས་པོ་ཁོ་རང་གི་ཁོ་ཟས་ཀྱི་ཁོ་འཇུ་ཐབས་དེ་ཞན་སོང་བ་ཡིན་དུས་དེ་ན་ཧ་ཅང་མ་འགྲིག་པ་རེད་ཟེར། དེ་གཅིག་ཤ་སོང་ན་མི་འགྲིག་པ་རེད་ཟེར། གཉིས་ནས་ཨ་ནི་འགྲོ་བ་མི་ཞེས་པ་གི་ཁོ་སོ་ཁོ་རང་གི་གྲུབ་ཚུལ་གྱི་ཆ་ནས་བཤད་དགོས་ན་སོ་ཚང་མ་གི་ཨ་ནི་ངོ་སྙོམས་པ་ངོ་འགྲིག་པོ་ཞིག་གི་ཐོག་ནས་འགྲིག་འདུག་རེད་ཟེར། དེ་ཡིན་དུས་ཨ་ནི་ཤ་ཟ་བའི་ཁོ་གཅན་གཟན་གཞན་དག་གི་ཁོ་ལུས་ཀྱི་གྲུབ་ཚུལ་དང་ཨ་ནི་དེ་དག་ལ་ཁོ་བསམ་བློ་གཏོང་ན་ཡང་ཨ་ནི་ཤ་ཟ་བའི་སོ་སོ་གནས་ཡོད་མ་རེད་ཟེར། དེ་ནས་རྒྱུ་མ་གི་ཆ་ནས་བཤད་དགོས་ན་ཨ་ནི་འགྲོ་བ་མི་གི་ཨ་ནི་གཟུགས་པོ་གི་ཆ་ནས་བཤད་དགོས་ན་གཟུགས་པོ་ནང་གི་ཁོ་རྒྱུ་མ་ནང་གི་གྲུབ་ཚུལ་གི་ཆ་ནས་བཤད་དགོས་ན། རང་གི་ཨ་ནི་རང་ལུས་ཁོ་མདངས་དྲུག་ལ་ཉེ་བ་ཙམ་ཞིག་ཡོད་རེད་ཟེར། དེ་ཡིན་དུས་ཟས་དེ་ཁོ་ཡུན་རིང་པོ་ཞིག་ལ་ཁོ་ཁོག་པ་ནང་ལྷག་འགྲོ་བ་ཡིན་དུས་དེ་ནས་ཟས་དེ་གི་ཁོ་ཟས་ནང་ལ་ཡོད་པའི་དུག་དང་ཟས་ཁོ་རང་ཁོག་ཏུ་རིལ་ནས་དེ་གི་ཁོ་ལ་སོགས་པ་གི་བཟོས་ནས་དེ་ནས་གཟུགས་པོ་དེ་ལ་དེ་འདྲ་གི་གནས་ཚུལ་ཆགས་ཀྱི་འདུག་ཟེར། དེ་ཡིན་དུས་གནས་ཚུལ་དེ་འདྲ་ཞིག་ཆགས་འདུག་ལ། དེ་ཡིན་དུས་ང་རང་ཉིད་འདྲ་ཡིན་ན་ཨ་ནི་བླ་བྲང་དགའ་ལ་ཐང་ནས་ན་ནིང་ཨ་ནི་བོད་ཟླ་11་པ་གི་ཚེས་པ་15་ཉིན་མོ་ཐང་སོང་ཟེར། དེ་ཡིན་དུས་ང་རང་གི་གནའ་སྔ་མོ་འདྲ་ཡིན་ན་ཤ་གི་ཟོས་ནས་ཤ་སྤྱིར་བཏང་གི་ཤ་མ་ཟོས་ནས་ལོ་གཉིས་ཙམ་སོང་། དེའི་ནང་ནས་ཨ་ནི་འདི་འདྲ་ཞིག་ཆགས་སོང་ཟེར། དེ་ཡིན་དུས་དེ་རིང་ང་རང་གི་ཨ་ནི་ཨོ་རྒྱན་གྱི་ཁོ་སློབ་དཔོན་ཆེན་མོ་པད་མ་འབྱུང་གནས་མི་ཡུལ་དུ་སྐུ་བལྟམས་པའི་དུས་ཆེན་འདིའི་ནང་ནས་དེ་ནས་ཨ་ནི་དགེ་འདུན་པ་10་ནང་ནས་ང་གི་དེ་ནས་རང་གི་མི་ཚེ་གཅིག་ལ་གནས་ཚུལ་གང་འདྲ་ཞིག་འཕྲད་ན་ཡང་ཟེར། རང་གི་ཁོ་བསམ་བཞིན་ཤེས་བཞིན་དུ་ཟེར། ཨ་ནི་བསད་ཤ་ཡིན་ན་འདྲ་ཟེར། དེ་མ་ཡིན་པ་གི་ཤི་ཤ་ཡིན་ན་འདྲ། དེ་དག་གི་རྣམ་གཞག་གང་ཡང་མེད་པར་སྡེ་སྲིད་ཤ་ཁྲག་གི་རིགས་གཏན་སྤོང་ཟེར་གྱི་ཡིན་ཞེས་པ་དེ་ང་གི་དེ་རིང་དགེ་འདུན་པ་10་ནས་ང་གི་དེ་རིང་དེ་ནས་དམ་བཅའ་བཞག་རྒྱུ་ཡིན་ལ། དེ་ནས་དགེ་བ་འདི་ཡིས་མཚོན་པས་ཟེར། དགེ་བ་འདི་ཡིས་མཚོན་པའི་རང་གི་དུས་གསུམ་གྱི་དགེ་བ་གང་བསགས་པ་དེ་དག་ཐམས་ཅད། དེ་ནས་ཨ་ནི་སུ་དང་ཐག་རིང་གི་ན་གང་ན་བཞུགས་པའི་ཁོ་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་ཐུགས་ཀྱི་བཞེད་པ་ལ་གང་ཡོད་པ་དེ་དག་ཐམས་ཅད་འགྲུབ་པའི་མཐུན་རྐྱེན་དམ་པ་དེ་ཁྱེད་རྣམས་མཛད་དུ་གསོལ། ང་གི་ཡན་ཅིག་དྲི་བ་ཡིན། དེང་སང་དཀར་ཟས་འབུམ་སྡེ། མི་མང་པོ་ཞིག་དཀར་ཟས་འབུམ་སྡེ་དཀར་ཟས་ན་དེ་ཤ་ཟོས་ཡོང་བ་ཡིན་ན། ཤ་ཟོས་ན་སྐྱབས་འགྲོ་ལ་ག་རེ་ཟེར་ནས་བཤད་འདུག་ར། ག་རེ་ཟེར་ན་དེ་སེམས་ཅན་གཞན། ཤ་ཟོས་ཀྱི་ན་སེམས་ཅན་གཞན་གྱི་ཚེ་སྲོག་ལ་གནོད་འཚེ་བྱེད། དེའི་རྒྱུ་མཚན་དེ་སྐྱབས་འགྲོ་ལ་དགའ་བའི་ལ་དང་དགའ་འགྲོ། དེའི་རྒྱུ་མཚན་དེ་སྐྱབས་འགྲོ་ལ་དང་དགའ་ཟེར་དེ་ལ་བཤད་འདུག་དེ་ན་ང་ཚོ་དཀར་ཟས་ཀྱི་རྫས་སྦྱོར་གྱིས་གྲུབ་པའི་ཚོད་མ་འདི་ཚོ་ལ་བརྟེན་པའི་སྒོ་ནས་དཀར་ཟས་ལ་འགྲོ་སོང་ན་འདིའི་དངོས་ཤུགས་བརྒྱུད་གསུམ་གང་རུང་ཐོག་ནས་སེམས་ཅན་གྱི་ཚེ་སྲོག་ལ་གནོད་པ་གདའ་ཟེར། དེ་ལ་བརྟེན་ནས་སྐྱབས་འགྲོ་ལ་དང་དགའ་རེད་དང་དགའ་མ་རེད་ཟེར་ན་དྲི་བ་དེ་ཡིན། འོ་ལགས་སོ་ལགས། དེ་ནས་ནི། ཤ་ཁྲག་ཟོས་པ་ཡིན་ན་ཟེར། ཤ་ཁྲག་བཞེས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་མ་འགལ་རྣམ་གཞག་བཤད་དགོས་ན། དངོས་གནས་དྲང་གནས་ང་འདྲ་ཡིན་ན་ནང་པ་གི་ཆོས་གཞུང་ལ་ད་སྔ་གཞུང་མྱོང་དངོས་གནས་མེད་ཆེན་མོ་ལྟ་མ་མྱོང་། ད་ ད་ང་ལྟ་མྱོང་རྒྱུ་དེ་ག་རེ་ཡིན་ཟེར་ན་ཁོ་སུམ་རྟགས་ད་ཟེར་ན་ཁོ་རིག་གནས་ཐ་སྙད་སྐོར་གྱི་ཁོ་གཞུང་ཚན་གཅིག་མ་གཏོགས་ནང་པ་གི་གཞུང་ངོ་མ་ཞིག་ལྟ་མ་མྱོང་། ཡིན་ན་ཡང་ཨ་ནི་སྐྱབས་འགྲོའི་བསླབ་བྱ་དང་འགལ་མི་འགལ་བའི་བཤད་འོང་དུས། སྐྱབས་འགྲོའི་བསླབ་བྱ་སྐོར་ནས་བཤད་འོང་དུས། སངས་རྒྱས་ལ་སྐྱབས་སུ་སོང་ནས་ག་རེ་རེད་ཟེར་ན། ཨ་ནི་ནང་པ་སངས་རྒྱས་པ་ལས་གཞན་པའི་སྟོན་པ་གཞན་མི་འཚོལ་བ་རེད། དེ་འདྲ་གི་ཁོ་སྐྱབས་འགྲོའི་བསླབ་བྱ་བཤད་འདུག་ཟེར། དེ་བསླབ་བྱ་རེད། དེ་དགག་བྱ་གི་ཆ་ནས་བཤད་ནི་རེད། དགག་བྱ་གི་ཆ་ནས་རེད། དེ་ནས་ཨ་ནི་དམ་པའི་ཆོས་ལ་སྐྱབས་སུ་སོང་ནས་ཁོ་སེམས་ཅན་གཞན་ལ་ཁོ་འཚེ་བ་སྤངས་ནས། དེ་ནས་གནོད་པ་མེད་པ་དགོས་ཀྱི་དེ་དེ་ཡང་ཁོ་ཨ་ནི་དམ་པའི་ཆོས་ལ་སྐྱབས་སུ་སོང་བའི་སྒོ་ནས་ཁོ་དགག་བྱ་རེད། དེ་ནས་ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་པ་དང་མི་འགྲོགས་པ་དེ། དེ་ནས་ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་སོང་བའི་སྒོ་ནས་དེ་ནས་དགག་བྱ་དེ་འདྲ་ཞིག་རེད། དེ་འདྲ་བཤད་འདུག་ཟེར། དེ་ཡིན་དུས་དངོས་གནས་དྲང་གནས་དང་དངོས་སུ་བྱེད་དགོས་ན་ཅིག་ཤ་ཁྲག་ཟོས་པ་ཡིན་ན་འགའ་ཞིག་དགོས་ན་དངོས་གནས་དཀའ་པོ་ཆགས་འདུག་ཟེར། རྗེས་ནས་འགའ་ཤོར་ན་མ་གཏོགས། དྲང་མོ་ལམ་རྟགས་ཀྱི་གསུང་བཤད་གནང་མཁན་གསུམ་པ། མཛོ་སྒང་བཀྲ་ཤིས་བསོད་ནམས། མཛོ་སྒང་བཀྲ་ཤིས་བསོད་ནམས་ལགས། ས་ཆ་ཐག་རིང་ཐུང་སྐད་ནས་ཕེབས་ཡོད་པའི་ངའི་ཆོས་གྲོགས་རྣམས་དང་། འདིར་བཞུགས་ཀྱི་དགེ་བའི་བཤེས་གཉེན་རྣམ་པ་ལ་ཁྱེད་རྣམ་པ་སྐུ་ཁམས་བཟང་། དེ་རིང་རང་ཉིད་དཀར་ཟས་འབོད་སྐུལ་ཚོགས་པའི་ཚོགས་མི་ཞིག་ཡིན་པའི་ཆ་ནས། དཀར་ཟས་འབོད་སྐུལ་བྱེད་ཕྱོགས་ཀྱི་ཐོག་ནས་རང་ཉིད་ཀྱི་བསམ་ཚུལ་ཅིག་ཤོད་ནི་ཡིན་ན་གང་རེད་ཟེར་དེ་ཡིན་ན། ཤ་ཟ་བ་དེ། དཔེ་ཆ་བཞག་ནས་ན་ཤ་ཟ་བ་འདི་མི་རིགས་འདི་དང་སངས་རྒྱས་ཀྱི་བསྟན་པ་འདི་གཉིས་ཀ་ལ་ཡང་རྨ་ཁ་ཆེན་པོ་ཅིག་བཟོས་ཡོད་རེད་ལབ་ཀྱི་ཡིན། ཐེངས་དང་པོ། གང་ཟག་སུ་དང་སུ་ཡིན་རུང་། ཤ་ཟ་བ་འདིས་བསྟན་པ་ལ་རྨ་ཁ་ཆེ་འདྲ་ཞིག་བཟོས་ཡོད་རེད་ཟེར་ནི་ཡིན་ན། སྤྱི་ཚོགས་ཀྱི་ད་རེས་ང་ཚོ་སྤྱི་ཚོགས་འདིའི་ནང་དུ་བྱས་ནི་ཡིན་ན། ཅིག་བདེ་འཇགས་ལ་ཧ་ཅང་དོ་སྣང་བྱེད་དགོས་ས་ཅིག་དང་། དེ་མ་ཡིན་པའི་ངན་ཐོག་གི་གྲལ་དུ་འགྲོ་དགོས་ས་གི་གནས་ཚུལ་ཅིག་ཆགས་ཡོང་བ་ཡིན་དུས། ཤ་ཟ་བ་འདིས་བདེ་འཇགས་ལ་གཏོར་བཤིག་ཆེན་པོ་ཞིག་དང་སྤྱི་ཚོགས་ལ་གཏོར་བཤིག་ཆེན་པོ་ཞིག་གཏོང་གི་ཡོད་རེད། ག་རེ་གཏོང་གི་ཡོད་རེད་ཟེར་ནི་ཡིན་ན། དཔེ་ཆ་བཞག་ནི་ཡིན་ན་ཤ་ཟ་བ་ཡིན་ན། སངས་རྒྱས་ཀྱི་བསྟན་པ་ལ་རྨ་ཁ་གང་འདྲ་བཟོ་གི་ཡོད་རེད་ཟེར་དུས། ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་གང་འདྲ་ཞིག་ངོས་འཛིན་གི་ཡོད་རེད་ཟེར་དུས། འཚེ་བ་མེད་པ་ཅིག་རེད་ཟེར་ངོས་འཛིན་གི་ཡོད་རེད། སེམས་ཅན་ལ་འཚེ་བ་མེད་པ་ཅིག་རེད་ཟེར་ངོས་འཛིན་གི་ཡོད་རེད། སེམས་ཅན་ལ་འཚེ་བ་མེད་པ་ཅིག་ཡིན་ན། ཤ་ཟ་བ་འདིས་སེམས་ཅན་ལ་འཚེ་བ་ཆེ་བ་དང་སེམས་ཅན་ལ་འཚེ་བ་འདི་ཡིན་དུས་ད་ང་ཚོ་ཅིག་བཟོ་དགོས་ནི་ཡིན་ནའང་བཟོ་རྒྱུ་མེད་པ། ཤ་ཟ་བ་འདིས་སེམས་ཅན་ལ་གནོད་པ་བྱེད་དགོས་ནི་ཡིན་ནའང་འདི་ལ་ཡིན་དུས་གནོད་པ་བྱེད་རྒྱུ་མེད་པ་ཅིག་ཆགས་ཡོང་བ་རེད། དེ་འདྲ་ཡིན་དུས་ཤ་ཟ་བ་འདི་ང་ཚོ་ཡིན་ནའང་སེམས་ཅན་ལ་གནོད་པ་རེད། སྤྱི་ཚོགས་ལ་གནོད་པ་ག་རེ་ཆགས་ཡོད་རེད་ཟེར་ནི་ན། དཔེ་ཆ་བཞག་ནི་ནའང་སྤྱི་ཚོགས་ནང་དུ་ཤ་ཟ་བ་ལ་བརྟེན་པའི་སྒོ་ནས་མི་ཡི་གདུག་རྩུབ་ཇེ་ཆེ་དུ་སོང་བ་དང་། སེམས་ཅན་སྲོག་བཅད་པ་ལ་བརྟེན་ནི་ན་སྤྱི་ཚོགས་བདེ་འཇགས་ཇེ་སྡུག་ཏུ་སོང་བ་ཡང་ད་ཀྱི་འཛམ་བུ་གླིང་གི་ཐོག་ལ་བཤད་ཀྱི་ཡོད་རེད། འཛམ་བུ་གླིང་ཐོག་ཆི་རེ་བཤད་ཡོད་རེད་ཟེར་དུས་དཔེར་ན་ཨ་རི་གི་ཉེས་ཅན་མི་ཟླ་100ཐམ་པ་ལ་བལྟས་ནི་ན་ཉེས་ཅན་100ཡི་ནང་ནས་ཉེས་ཅན་70ཐམ་པ་དེ་ངས་སེམས་ཅན་སྲོག་བཅད་མཁན་དང་། སེམས་ཅན་ལ་གདུག་རྩུབ་ཅན་གྱི་མནར་གཅོད་གཏོང་མཁན་ད་ལྟ་རེད་ཟེར་ལབ་ཀྱི་འདུག་བ། དེ་ཡིན་ན་ད་ང་ཚོ་ཤ་ཟ་བ་འདི་ཀྱི་སྤྱི་ཚོགས་ཀྱི་བདེ་འཇགས་ལ་དང་སེམས་ཅན་གྱི་བསྟན་པ་ལའང་གནོད་པ་ཡིན་པའི་ཆ་ནས། རྣམ་པ་ཚོ་ལ་ཡང་ཕན་མ་འོངས་པ་ན་ཤ་བཅད་རྒྱུ་དང་ཤ་ཡི་ཐོག་ལ་ཡང་ཐུགས་ཞིབ་གནང་རོགས་ཞེས་ལབ་རྒྱུ་ཡིན། མ་གཏོགས་ད་རིང་ང་ག་ཏང་འདིའི་དོན་དུ་འོང་དེ་གཙོ་བོ་གཏམ་བཤད་བྱེད་རྒྱུའི་ཐོག་ནས་འོང་དེ་མིན། གཙོ་བོ་རང་ཉིད་ཁས་ལེན་ཅིག་དང་རེ་སྐུལ་ཞིག་གི་ཐོག་ནས་འོང་ནི་ཡིན། ང་རང་ཁས་ལེན་གང་འདྲ་ཡིན་ཟེར་ནི་ན། ང་ཕ་ཡུལ་འདྲ་ཅིག་ནའང་ཕ་ཡུལ་གྲོང་ཚོ་གི་ནང་དུ་མི་ཟླ་70%གི་ནང་ནས་ནའང་མི་ཟླ་100%གི་ནང་ནས་ནའང་མི་ཟླ་70%ཐམ་པ་དེ་ད་ཅིག་གི་ཤ་བརྟན་པོ་ཡིན་མཁན་ཕ་ཡུལ་མི་མང་ཡིན་ནའང་དེ་མོ་ཞིག་ཆགས་ཡོད་རེད། དེ་ཡིན་ནའང་ད་དཀར་ཟས་འབོད་སྐུལ་ཚོགས་པ་འདིའི་གྲུབ་འབྲས་ལ་བརྟེན་པའི་སྒོ་ནས་བྱུང་བ་ཡིན་ཏེ། རྣམ་པ་ཚོ་ཡིན་ནའང་ཕན་ཆད་ས་ཕྱོགས་འདི་དང་འདི་འདྲ་བ་ཞིག་གི་ཐོག་ནས་མི་མང་ལའང་ཐུགས་ཁུར་གནང་རྒྱུ་དེ་དང་། རང་ཉིད་ཡིན་ནའང་དཀར་ཟས་འབོད་སྐུལ་ཚོགས་པའི་ནང་ལ་ཞུགས་ཀྱི་ལོ་གཅིག་ཙམ་ཞིག་རེད། དེ་དང་མ་འོངས་པ་ན་ཡང་མུ་མཐུད་ནས་དཀར་ཟས་འབོད་སྐུལ་ཚོགས་པ་ལ་ཞུགས་ཏེ། འདིའི་ཐོག་ཏུ་བྱ་བ་སྒྲུབ་རྒྱུ་ཡིན། འདིའི་ཐོག་ཏུ་ངས་བྱ་བ་གང་ཐད་ནས་ཡང་ཅི་ནུས་ཀྱི་ཐོག་ནས་བྱ་བ་སྒྲུབ་རྒྱུ་ཡིན་དམ་བཅའ་གནང་རྒྱུ་དེ་ཡིན། ད་རང་གི་གཙོ་བོ་དེ་ད་རེས་དེ་གི་ལྟ་ཞིབ་འོང་རྒྱུ་དེ་གི་གཙོ་བོ་དེ་ཡིན། དེ་མ་གཏོགས་དེ་རྣམ་པ་ཚོ་ལ་ད་རེས་ཞུ་བྱ་ཅི་ག་མེད་ལ། དྲི་བ་སྣ་ཁ་ལྔ་ཡོད། དྲི་བ་ལྔ་འདི་ཁྱེད་དང་འབྲེལ་ནས་དཀར་ཟས་འབོད་སྐུལ་ཚོགས་མི་ཡོངས་ལ་དྲི་བ་ཡིན། འདི་ཕྱིར་དཀར་ཟས་ཀྱི་སྐྱོན་ཆ་མ་རེད་དེ། དཀར་ཟས་དང་འབྲེལ་བའི་སྐྱོན་ཆ་དེ་ན་ར་ཉེན་ཁ་ལྔ་ཡོད་བསམ་གྱི་སྤྱི་ཚོགས་ནང་ན་གནས་ཚུལ་དེ་འདྲ་ཞིག་རེད། དེ་ཡིན་ན་འདིའི་ཉེན་ཁ་ལྔ་བོ་དེ་དག་གི་སེལ་ཐབས་ཀྱི་ཐབས་ལམ་དང་ཞིག་སྒོ་ནས་མཇུག་བསྡུ་ཙམ་ཞིག་གནང་རེ་བ་ཡོད། དང་པོ་དེ་ཡིན་ན་དཀར་ཟས་ལ་བརྟེན་ནས་འབྲོག་པའི་སྲོག་ལུས་འཚོ་སྐྱོང་མི་ཤེས་པའི་འབྲོག་པའི་སྤྲོ་སྐྱིད་ཉམས་པའི་ཉེན་ཁ་ཆེ་བ་ཟེར་གྱི་འདུག་གཉིས་པ་དཀར་ཟས་ལ་བརྟེན་ནས་ཚེ་སྲོག་སོགས་བདག་གཉེར་མ་ཤེས་ནས་ཚེ་ཐར་ཚེ་མི་ཐར་བའི་ཉེན་ཁ་ཡོད་ཚུལ་གསུང་གི་འདུག་ དཀར་ཟས་ཡང་དག་ཞིག་བསྟེན་མ་ཤེས་པས་རྫས་འགྱུར་ཅན་གྱི་ཟས་ཟོས་པས་མིའི་ཚེ་སྲོག་ཤོར་བའི་ཉེན་ཁ་ཡོད་ཚུལ་དང་། བཞི་བ་དེ་དཀར་ཟས་རིན་ཐང་ལ་ལྟ་ཚུལ་མི་མཐུན་པའི་དབང་གིས་གྲུབ་མཐའི་ཕྱོགས་ལ་འཐེན་འཁྱེར་འབྱུང་བའི་ཉེན་ཁ་ཡོད། ལྔ་བ་དེ་གང་རེད་ཟེར་ན། ད་དེ་རིང་གོང་དུ་བླ་མ་ཆོས་སྐྱོང་གསུངས་སོང་དང་། དེ་ནས་འགྲོ་བ་དེ་གི་སྲོག་ཆགས་ཀྱི་ད་སྲོག་ལྡན་གྱི་ཚེ་སྲོག་ལ་གནོད་ཤུགས་ཆེ་ཡོང་དེ་དེ་གི་ད་ཤ་ཟོས་པ་བས་རྩམ་པ་དང་དུད་འགྲོ་ལ་སོགས་པ་འདི་དག་གི་ཉེན་ད་ཐད་ཀར་ད་ཚེ་སྲོག་གི་གནོད་པ་སྐྱེལ་བའི་གྲངས་ཀ་དེ་མང་བ་འདུག་ཟེར་ཏེ་ཁྱེད་རང་ད་ཕྱིར་དུ་འདི་འགྲོ་གི་འདུག་དེ་ཡིན་ན་དེ་ཕྱོགས་ལ་ཐུབ་པའི་ཚེ་སྟོབས་ཀྱི་ལམ་དང་ཆུ་སྒོ་ནས་སོང་ཁྱེད་ཀྱི་གནང་རེ་བ་ཡོད། ངོ་ལགས་སོ། ད་རིང་དེ་ཁ་ལ་ངས་ཆ་རྐྱེན་ད་ལྟ་ཅིག་དམིགས་བསལ་གྱི་རང་གི་གྲ་སྒྲིག་འདྲ་གང་ཡང་བྱས་མེད་དེ་ཆེན་པོ་ཞིག་ཤོད་ཀྱི་མེད་དེ། འབྲོག་པ་གི་སྲོལ་རྒྱུན་རིག་གནས་ཉམས་མི་ཉམས་དེ། འབྲོག་པའི་ཐོག་ཏུ་སློབ་གསོ་ཡག་ཚོགས་རེད་མ་གཏོགས་དཀར་ཟས་འབོད་སྐུལ་ཚོགས་མ་ད་མ་ད་གི་ཐོག་ནས་འབྲེལ་བ་ཆེན་པོ་ཡོད་མ་རེད་བསམ་ཡིན། འབྲོག་པའི་ས་ཁུལ་ལ་སེམས་ཅན་བདག་སྐྱོང་བྱེད་པའི་སློབ་གསོ་ཡག་པོ་ཅིག་དང་རང་ཉིད་མ་འོངས་པའི་དཔལ་འབྱོར་འཚོལ་སྒྲུབ་བྱེད་པའི་སློབ་གསོ་ཡག་པོ་ཅིག་ཡོད་སོང་བ་ཡིན་ན་འབྲོག་པ་ལའང་སྲོལ་རྒྱུན་རིག་གནས་དེ་ཉམས་ཀྱི་མ་རེད་བསམ་གྱི་ཡོད། ང་རང་སེམས་ནང་ནས། དྲི་བ་དང་པོ་གི་ལན་དེ་ཡིན། དྲི་བ་གཉིས་པ་གང་རེད་འོ། དྲི་བ་གཉིས་པ་དེ་དཔེར་ན། དཀར་ཟས་འབོད་སྐུལ་ཚོགས་ན་འགའ་རེ་གིས་ཚོགས་བཙུགས་ཉན་ས་མ་རེད་ཟེར། འགའ་རེ་གིས་བཙུགས་ཉན་ས་རེད་ཟེར་གྱི་དེ་རེད་བ། དཀར་ཟས་འབོད་སྐུལ་ཚོགས་ན་དཀར་ཟས་འབོད་སྐུལ་ཚོགས་པ་དེ་འགའ་རེ་གིས་ལ་ལས་གིས་ཟེར་ན་བཙུགས་ཉན་ས་མ་རེད་ཟེར། དེ་བཙུགས་སོང་ན་འབྲོག་པའི་དཔལ་འབྱོར་ལའང་གྱོང་གུད་ཆེ་གི། དེ་བཞིན་དུ་སྤྱི་ཚོགས་ལ་ཡང་གྱོང་གུད་ཆེ་གི་ལབ་གི་ཡོད་རེད་བ། ཡིན་ནའང་དཀར་ཟས་འབོད་སྐུལ་ཚོགས་པ་ཟེར་གྱི་དེ་རང་ཉིད་སྤྱི་ཚོགས་ལ་བདེ་འཇགས། རང་ཉིད་སྤྱི་ཚོགས་ལ་བདེ་འཇགས་ལ་སྲུང་སྐྱོབ་བྱེད་ཐུབ་པའི་ཚོགས་པ་ཞིག་རེད་མ་གཏོགས་རང་ཉིད་སྤྱི་ཚོགས་ལ་གཏོར་བཤིག་གཏོང་ཐུབ་གཏོར་བཤིག་གཏོང་མཁན་གྱི་ཚོགས་པ་ཞིག་མ་རེད་བ། དེ་འདྲའི་མིན་སོང་བ་ཡིན་ན་རང་ཉིད་ཤ་ཟ་བ་འདི་ཡང་རང་ཉིད་མ་འོངས་པའི་སྤྱི་ཚོགས་ལ་རྒྱབ་སྐྱོར་བྱེད་ཐུབ་པའང་རོགས་རམ། ཤ་མི་ཟ་བ་དམ་བཅའ་འདི་ཡང་རང་ཉིད་མ་འོངས་པའི་སྤྱི་ཚོགས་ལ་རྒྱབ་སྐྱོར་བྱེད་ཐུབ་པའི་དམ་བཅའ་ཞིག་དང་སྤྱི་ཚོགས་ལ་རོགས་རམ་འབུལ་ཐུབ་པའི་དམ་བཅའ་ཞིག་རེད་མ་གཏོགས་འདི་ཡིས་རང་ཉིད་ལ་གཏོར་བཤིག་བྱེད་པའི་དམ་བཅའ་ཞིག་མ་རེད་བ། དེ་འདྲའི་རེད་སོང་བ་ཡིན་དུས་རང་ཉིད་ཀྱིའང་དངོས་པོ་གནས་ལུགས་དང་མཐུན་པའང་དྲང་བདེན་གྱི་ལམ་ནས་ཤ་ཟ་བ་དེ་སྤེལ་སོང་བ་ཡིན་ན་རང་ཉིད་ཚེ་འདི་དང་མ་འོངས་པ་གང་དང་གང་གི་ཐོག་ནས་ཡིན་ནའང་ཁེ་ཕན་རེད་མ་གཏོགས་ཕན་ཁ་ཡོད་གི་མ་རེད། ཕན་ཁ་མེད་པའི་བྱ་བ་དེ་ང་ཚོས་དཀའ་ལས་དང་དཀའ་ཁག་གང་འདྲ་ཞིག་གི་ཐོག་ནས་སྒྲུབ་དགོས་ནི་ཡིན་ནའང་དེ་དག་ལ་འཇིགས་སྣང་དང་དེ་ལ་ཡང་ཅིག་དོ་སྣང་རྩ་བ་ནས་བྱེད་དགོས་དོན་ཡོད་མ་རེད་ཟེར་ཡིན། དྲང་པོ་རྣམ་དག་གི་གསུང་བཤད་གནང་མཁན་བཞི་པ་གསེར་རྟ་གྲྭ་བཙུན་དགེ་སྐྱབས་ལགས། འོ་ལགས་སོ། ད་དེ་རིང་གནས་འདིར་བྱོན་པའི་ཤེས་ཡོན་དང་ལྷག་བསམ་ཟུང་དུ་འབྲེལ་བའི་ཡོངས་འཛིན་དགེ་བའི་བཤེས་གཉེན་རྣམས་དང་། དེ་ལས་གཞན་དུ་གྱུར་པའི་རང་དང་ལྷན་རྒྱས་ཀྱི་ཆོས་གྲོགས་རྣམ་པ་ཐོག་མར་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་ང་རང་ཉིད་དཀར་ཟས་འབོད་སྐུལ་ཚོགས་པའི་ཚོགས་ཞུགས་མི་སྣ་ཞིག་ཡིན་པའི་ངོས་ནས་དེ་རིང་དཀར་ཟས་འབོད་སྐུལ་ཚོགས་པའི་ཚོགས་འདུ་འདི་བརྒྱུད་ནས་དེ་རིང་གི་བསམ་ཚུལ་ཞིག་གི་དེ་གི་གོ་སྐབས་བྱུང་བ་ལ་ཤིན་ཏུ་ནས་ཀྱང་དེ་གི་དགའ་སྤྲོ་ཆེན་པོ་ཡོད་ཟེར་རྒྱུ་དེ་ཡིན། དེ་ནས་བཟུང་སྟེ་དེ་གི་ད་དཀར་ཟས་འབོད་སྐུལ་གི་ཕྱོགས་ནས་དེ་གི་རང་གི་བསམ་ཚུལ་ཆི་ཟིག་ཡོད་ཟེར་ན་ནི། ད་སྤྱིར་ན་དེ་གི་དཀར་ཟས་དེ་ཉིད་ལ་དེ་གི་དགེ་སྐྱོན་ནང་བྱུང་ན་དཀར་ཟས་ལ་དེ་གི་དཀར་ཟས་ལ་རོལ་ན་དགེ་སྐྱོན་ཡོད་རྒྱུ་རྣམ་པའི། དཀར་ཟས་ལ་རོལ་ན་དགེ་མཚན་ཡོད་རྒྱུ་རྣམ་པ་ཀུན་ཏུ་དེ་གི་བརྒྱ་ཆ་100་རེད་གསུངས་ན། ད་གོང་གི་དེ་གི་ཡོངས་འཛིན་དགེ་བའི་བཤེས་གཉེན་རྣམས་ཀྱིས་དེ་གི་གསུངས་པ་ནང་བཞིན་རེད། དེ་ལས་གཞན་དུ་གྱུར་པའི་ནི་དཔེར་ན་དཀར་ཟས་ཀྱི་ལམ་ཕྱོགས་དེ་ཉིད་ལ་མ་བསྐྱོད་ན་ད་འདི་ལ་ཤིན་ཏུ་ནས་ཀྱང་དེ་གི་ཉེན་ཁ་ཟིག་ཡོད་གི་ཟེར་རྒྱུ་དེའི་སྟེང་ནས་རང་གི་དེ་གི་ད་བླང་བྱ་ཞིག་ཆུང་ཞིག་ཟིག་བླང་རྒྱུ་ཅན་པོ་གཙོ་བོ་དེ་ཡིན། དེ་སོང་བ་ཡིན་ན་སྤྱིར་བཏང་གི་དེ་གི་ད་དཀར་ཟས་དེ་ཉིད་ལ་དེ་གི་མ་རོལ་ན་ཉེན་ཁ་དེ་གི་གང་དང་གང་སོགས་ཡོད་གི་ཟེར་ན། སྤྱིར་ན་དེ་གི་ད་ཤ་ཁྲག་སེམས་ཅན་གྱི་དེ་གི་ཤ་ཁྲག་ལ་ལོངས་སུ་སྤྱོད་གི་བསྡད་ན་ད་ཞི་བདེ་དང་དེ་གི་མཐུན་སྒྲིལ་ལ་དེ་གི་ཤིན་ཏུ་ནས་ཀྱང་དེ་གི་གནོད་འཚེ་དེ་གི་ཚབས་ཆེན་ཟིག་ཡོད་གི་ཟེར་རྒྱུ་གཅིག་ན་དེ་དང་། དེ་ལས་གཞན་དུ་གྱུར་པའི་དེ་གི་ཤ་ཁྲག་ལ་དེ་གི་ལོངས་སུ་སྤྱོད་པའི་གང་ཟག་དེ་ཉིད་ཀྱི་རྒྱུད་ན་ད་སྐྱབས་འགྲོའི་སྡོམ་པ་ཡོད་མིན་ལ་དོགས་གཞི་ཧ་ཅང་ཆེན་པོ་ཡོད་གི་ཟེར་རྒྱུ་གཉིས་པ་དེ་དང་། གསུམ་པ་དེ་གི་ད་གལ་ཏེ་དེ་གི་ཤ་ཁྲག་ལ་ལོངས་སུ་སྤྱོད་པའི་གང་ཟག་དེ་ཉིད་སྐྱབས་འགྲོའི་སྡོམ་པ་དེ་གི་རྒྱུད་ན་ཡོད་དུ་ཆུག་ཀྱང་། གང་ལྟར་དེའི་རྒྱུད་ན་དེ་གི་རིན་ཆེན་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཤིན་ཏུ་ནས་ཀྱང་དེ་གི་འབྱུང་དཀའ་བ་རེད་ཟེར་རྒྱུ། དེར་སྣ་ཁ་གསུམ་གྱི་སྟེང་ནས་དེ་གི་རང་གི་ད་གཞི་ཆ་ཤས་ཆུང་ཤས་ཟིག་དེ་གི་ཞིབ་བསམ་རྒྱུ་གཙོ་བོ་དེ་གི་དེ་ཡིན། དེ་ཡིན་སོང་བ་ཡིན་ན་དེ་རིང་ཁ་རྩང་ད་རང་གི་གོ་ཐོས་ལྟར་ན་དེ་གི་ད་འཛམ་བུ་གླིང་གི་སྟེང་ན་དེ་གི་ད་དེ་གི་རྒྱལ་ཁབ་དེ་གི་200་ལྷག་ཙམ་དེ་ཙམ་དེ་གི་ད་ཡོད་ནི་རེད། དེའི་ནང་ནས་ལ་བསམ་བློ་བཏང་ན་མི་གྲངས་ལ་བསམ་བློ་བཏང་ན་དེ་གི་ད་མི་གྲངས་དུང་ཕྱུར་70་ཡར་མར་དེ་ཙམ་ཡོད་གོ་ནི་རེད། དེ་ཡིན་ན་དེ་གི་ཚང་མས་དེ་གི་འདོད་ཕྱོགས་གཅིག་པ་ཟིག་ད་དེ་གི་བསམ་བློ་གཅིག་པ་ཟིག་ཡོད་རྒྱུ་གང་རེད་ཟེར་ན། ད་ཚང་མས་དེ་གི་ད་འཛམ་བུ་གླིང་གི་དེ་གི་འགྲོ་བ་མི་དང་མི་སུ་དང་སུའི་བར་ཡིན་ན་རེད། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ཡིན་ན་རེད། མི་རིགས་དང་མི་རིགས་ཀྱི་བར་ཡིན་ན་རེད། ཚང་མ་ལ་དེ་གི་ཞི་བདེ་དང་མཐུན་སྒྲིལ་ཡོད་དགོས་གི་མ་གཏོགས་མིན། ཞི་བདེ་དང་མཐུན་སྒྲིལ་མེད་ན་ད་གཞི་ནས་དེ་གི་མི་རིགས་དང་མི་རིགས་ཀྱི་བར་ཡིན་ན་རེད། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ཡིན་ན། ཡིན་ན་སྟབས་བདེ་མོ་དང་སྐྱིད་པོ་ནམ་རྒྱུན་དེ་གི་ཡོང་ནི་མ་རེད་ཟེར་ཏེ་དེ་ལྟར་དེ་གི་དེ་བྱ་དགོས་ནི་རེད། དེ་ཡིན་ན་དེ་གི་ད་ང་ཚོ་དེ་གི་བོད་གངས་ཅན་བོད་རིགས་དེ་གི་ད་དེ་ཡིན་སོང་བ་ཡིན་ན་ད་རྒྱལ་ཁབ་དང་ནི་མི་རིགས་རང་རང་སོ་སོའི་དེ་གི་ད་རྩ་ཁྲིམས་དང་དེ་གི་དེ་བཅའ་ཁྲིམས་གི་ནང་ན་ཕྱིན་ན་དེ་གི་དེ་ཞི་བདེ་དང་མཐུན་སྒྲིལ་ཟེར་རྒྱུ་ངོས་འཛིན་སྟངས་ལ་དེ་གི།